ད་ལྟ་འདི་གི་བགྲོ་གླེང་འདིའི་ཐོག་ལ་ཕེབས་པའི་བླ་སྤྲུལ་དགེ་བཤེས་དགེ་འདུན་འདུས་པ་ཡོངས་དང་། ཨ་ནི་ལྷག་པར་དུ་ཡང་ད་མགར་ཐར་དགོན་པའི་གི་ཨ་ནི་དགོན་བདག་བླ་མ་རྣམ་པ་གཉིས་ཀྱིས་གཙོས་བྱས་པའི་སྤྲུལ་སྐུ་རྣམ་པ། དགེ་འདུན་གྱི་འདུས་པ་འདུས་སྡེ་རྣམ་པ། ཨ་ནི་ད་ཚང་མ་ལ་ཡ། ཨ་ནི་ད་ལྟ་འདིའི་གི་བགྲོ་གླེང་འདི་ཕུན་སུམ་ཚོགས་པ་བཀྲ་ཤིས་པ། འདི་འདྲའི་གི་ཨ་ནི་ཡག་པོ་ཅིག་བྱུང་ཡ་དེ་ལ་ཨ་ནི་སོ་སོའི་གི་སེམས་ཁོང་ནས་ཞེ་དྲག་གི་ཅིག་ཚོར་བ་ཡོད་པའི་ཐོག་ནས་ད་འདི་འདྲའི་གི་གྲ་སྒྲིག་དང་ཕན་ཚུན་བགྲོ་གླེང་ཡག་པོ་བྱུང་ཡ་དེ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ཚང་མ་ཐོག་མ་དེ་ལ་ཡང་ཅིག་སོ་སོའི་བསམ་ཚུལ་མདོར་བསྡུས་ཤིག་བརྗོད་སྙིང་བྲོ་སོང་། ག་རེ་རེད་ཟེར་ན། ང་ཚོའི་ད་ལྟ་འདི་བགྲོ་གླེང་འདི་ཁ་སང་ཡང་ཞུས་པ་ཡིན་ལ། འདི་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་པོ་ལྔ་པོ་དེ་གི་གཞི་བྱས་ནས། ཨ་ནི་ཅིག་དེ་འདྲའི་གི་རྒྱབ་གཞུང་ད་ཅིག་འདི་འདྲའི་གི་ཐེག་པ་ཆེན་པོའི་ལྟ་གྲུབ་ཀྱི་གཞུང་མང་པོ་ཅིག་ལ་ཡ་ང་རང་ཚོ་ཕན་ཚུན་ཅིག་བློ་སྐྱེད་སྤེལ་རེས། ཡང་མིན་ན་ཅིག་དེའི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་དེ་འདྲ་ཞིག་རེད་མ་གཏོགས་པའི་ཡང་ཅིག་འདི་ང་རང་ཚོ་འདི་རི་བོ་དགེ་ལྡན་པའི་དགེ་བཤེས་རྣམ་པ་ཚོ་དང་སྤྲུལ་སྐུ་རྣམ་པ་ཚོ་འདི་འདྲའི་གི་རྩོད་གཞི་ཅིག་འདུས་བྱས་ང་ཚོ་ལ་ཡ་བྱ་བ་གཞན་དག་དང་ལས་ཀ་གཞན་དག་ཨ་ནི་དེ་ལས་གཞན་པའི་ཅིག་ལ་ཡ་སྡང་སེམས་དང་ཆགས་སེམས། ཨ་ནི་ཕྱོགས་རིས་དང་པའི་འཐེན་འཁྱེར་དེ་འདྲའི་གང་ཡང་རེད་ཡོད་མ་རེད། དེ་ང་རང་ཚོ་འདི་ལས་བགྲོ་གླེང་ཞུ་མཁན་ཡིན་ན་རེད། རྗེས་སུ་བགྲོ་གླེང་གི་གནས་ཚུལ་དེ་ཉན་མཁན་ཡིན་ན་རེད། ཚང་མས་ཤེས་དགོས་ཡག་གི་གནད་འགག་ཅིག་རེད་བསམ་གྱི་ཡོད། ཨ་ནི་ལྷག་པར་དུ་ཡང་ད་ལྟ་ང་ཚོའི་འདི་བགྲོ་གླེང་འདིའི་སྐབས་ལ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་འདི་ལ་ཡང་བླ་སྤྲུལ་རྣམ་པ་ཚོ་སུ་ཡིན་ན་ཡང་ཧ་ལས་པའི་གི་ཅིག་ད་ཅིག་ཐུགས་ལྷོད་པོའི་ཐོག་ནས་གཅིག་གིས་གཅིག་ལ་འཛེམ་མདོག་དང་། ཨ་ནི་གཅིག་གིས་གཅིག་ལ་ཅིག་ང་རང་ཚོ་ཅིག་རྫིག་པོ་འདྲ་བོ་དང་ཅིག་ཡོད་རེད་པ། ད་དེང་སང་གི་དུས་ཚོད་ལ་ཡ་རང་རང་གི་ས་ནས་རང་རང་རྫིག་པོ་བྱེད་ཡ་གི་རྩིས་མང་པོ་ཡོད་རེད། དེ་འདྲའི་གང་ཡང་མ་ཡིན་པ་ང་རང་ཚོ་གྲྭ་སའི་གི་ནང་ལོགས་ལ་ཡ་དམ་བཅའ་ཚོགས་བསྡད་པ་ནང་བཞིན། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡ་སྐྱོན་བརྗོད་ན་འདྲ། ཡང་མིན་ན་ཅིག་ཡང་འདིའི་ཐོག་ལ་བསམ་འཆར་རྟགས་གསལ་དོགས་གཅོད་དོགས་འདྲི་ག་རེ་གནང་བ་ཡིན་ན་ཡང་ཧ་ཅང་གི་ཐུགས་ལྷོད་པོའི་ཐོག་ནས་བྱུང་རྒྱུ་ཡོད་པ་དེ་སོ་སོ་ཡིན་ན་ཡང་དེ་དགའ་ཚོར་བླ་ན་མེད་པ་ཅིག་འདུག་ལ། འདི་དམ་པའི་ཆོས་ཀྱི་བགྲོ་གླེང་གི་ཁྱད་ཆོས་ཅིག་ཡང་རེད། སྤྱི་ཚོགས་ཀྱི་བགྲོ་གླེང་གང་དང་གང་ལ་ཡིན་ན་ཡང་གཅིག་གིས་གཅིག་ལ་ཕོག་ཐུག་བཏང་ཡ། ཚིག་ཆུང་ཆུང་གཅིག་གི་ཐོག་ནས་ཡང་ཨ་ནི་ཕན་ཚུན་ལ་ཡ་བཤད་རྒྱུ་མང་པོ་བྱུང་བསྡད་པ། ཨ་ནི་རྗེས་མ་ཡང་དེའི་གི་ཐོག་ནས་བསམ་ཚུལ་འདྲ་མི་འདྲ་ཁོག་ལ་ཉར་བསྡད་ཡ་དེ་འདྲ་ཡོང་གི་རེད། དེ་འདྲའི་གང་ཡང་མེད་པ་ང་རང་ཚོའི་འདི་ལ་ཡ་ཨ་ནི་རྩོད་པ་དང་རྟགས་གསལ་ག་རེ་གནང་པ་ཡིན་ན་ཡང་རྗེས་སུ་ཡི་རང་གི་གནས་བྱས་ནས་ཨ་ནི་སོ་སོ་ཐུགས་ལྷོད་པོའི་ཐོག་ནས་དེ་ནས་བཟུང་སྟེ་ཆོས་ཀྱི་གྲོགས་པོ་ཆགས་འགྲོ་ཡ་འདི་ཡང་ཨ་ནི་གདན་ས་ཆེན་པོ་ཁག་གི་ཨ་ནི་རྩོད་པ་རྩོད་པའི་གི་ཨ་ནི་གྲུབ་འབྲས་དང་རྩོད་པ་རྩོད་ལུགས་ཀྱི་རྣམ་གཞག་རེད་ལ། ང་རང་ཚོ་ཡང་ད་ལྟ་དེ་ནང་བཞིན་ཡོང་གི་འདུག་ཧ་ལས་པའི་ཨ་ནི་བཀའ་དྲིན་ཆེ་ཞུ་ཡ་དེ་འདྲའི་གི་ཐོག་ལ་ཡང་ཅིག་ཞུ་ཡ་ཡིན། དེ་ནས་ངས་འདི་བགྲོ་གླེང་གི་རྩོམ་གཞིའི་དྲི་བ་གི་ཐོག་ལན་ཕུལ་ཡ་དེ་ལ། ཁ་སང་དང་པོ་ཁོམ་མ་ཁོམ་གི་ཐོག་ནས་ལན་ཕུལ་མ་ཐུབ་པ་ཞིག་ལྷག་དེའི་གོང་ལ་དེ་ནས་དགེ་བཤེས་རྣམ་པ་གཉིས་ཀྱིས་ཅིག་མ་འགྲིག་པའི་རྣམ་པ་ཞེ་དྲག་བསྟན་སོང་། ཐུགས་ཁག་མེད། དངོས་གནས་ད་ག་རང་རེད། དེ་བསམ་གྱིས་ཁ་སང་ཚེས་པ་3་གི་དགོང་དག་ད་ག་རང་ལ་ཡ་ཨ་ནི་འདི་ལ་ཡ་ཚིགས་བཅད་ཅིག་སྟབས་བདེ་པོ་ཞིག་ནས་ཨ་ནི་སོ་སོའི་གི་དཔེ་བཞག་པ་ཡིན། འདི་ང་མེད། རིམ་པ་བཞིན་དུ་མར་ཀློག་བྱས། ཨ་ནི་དྲི་བ་དྲི་གཞི་དྲུག་པ་དེ་གནད་འགག་ཆེན་པོ་ར་ཅིག་མཐོང་སོང་། ཨ་ནི་དེའི་ཐོག་ལ་སོ་སོའི་གི་ཁུངས་ལུང་དང་དེ་འདྲའི་གང་ཡིན་ན་ཡང་གྲ་སྒྲིག་གང་འཚམ་ཞིག་བྱས་ནས་ཨ་ནི་དེ་ཚིགས་བཅད་ཅིག་དཔེ་བཞག་ཡོད། འདི་མར་ཀློག་ཆོག་པ་བྱས། དང་པོ་དེ་ལ་ཡ་མཆོད་བརྗོད་དེ་ལ། རྒྱལ་བསྟན་རིན་ཆེན་གངས་ལྗོངས་འགྲོ་བའི་མིག་ཐབས་ཤེས་ཟུང་དུ་འབྲེལ་ནས་འཛིན་མཁས་ཤིང་། གནའ་དེང་རིག་པའི་གནས་ཀུན་མཁྱེན་པའི་དཔལ། གངས་རིའི་མགོན་པོ་ཕྱག་ན་པདྨོར་འདུད་ཟེར། ད་སོ་སོའི་གི་ཅིག་རྒྱལ་བ་ཐམས་ཅད་མཁྱེན་པ་ནི་བསྟན་པ་རིན་ཆེན་འཛིན་པའི་ད་དངོས་གནས་ཐབས་ཤེས་འདྲ་མི་འདྲ་གི་ཐོག་ནས་ང་རང་ཚོ་གཞན་དང་མ་འདྲ་བ། ད་གནའ་དང་མ་འདྲ་བ་དེང་སང་གི་དུས་རབས་དང་མཐུན་པའི་བསྟན་པ་འཛིན་སྟངས་ཀྱི་སྐོར་ལ་ཧ་ལས་པའི་ཕྱག་རྗེས་མང་པོ་ཡོད་བསྡད་པ། དེ་ནས་གནའ་དེང་གི་རིག་པའི་གནས་ཐམས་ཅད་ལ་ཡང་མཁྱེན་བསྡད་མཁན་ད་བདག་ཅག་གི་འདྲེན་མཆོག་དམ་པ་གངས་ཅན་རྒྱལ་བ་ཐམས་ཅད་མཁྱེན་པ། གངས་ཅན་གྱི་མགོན་པོ་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་ལ་ཡང་ཕྱག་འཚལ་བ་འདུག་སེ་ཡིན། ཨ་ནི་སོ་སོའི་གི་རྩ་བའི་བླ་མ་ལ་ཕྱག་འཚལ་བ་དེ་འདྲ་ཅིག་ཡིན། དེ་ནས་ད་དྲི་བ་དྲི་གཞི་དྲུག་པའི་དོན་དག་དེ་ག་རེ་འདུག་ཟེར་ལབ་ན། འདི་ལ་ཡ། ཐར་ལམ་ལྟ་བའི་བཞེད་མཚམས་ཕྲ་རགས་ཀྱི་ཁྱད་པར་བོད་ཀྱི་མཁས་པ་སྔ་མའི་གསུང་ཚུལ་ལས་གཞན་དུ་རང་བློས་ལོགས་སུ་བཤད་པའི་ཁུངས་ལུང་དང་རིགས་པར་དཔྱད་པ་གནང་སྟེ་བགྲོ་གླེང་དགོས་ཞེས་པའི་ལན་དུ་གསུངས། ཁ་ས་ལན་དུ་ཞིག་ལ་བྱས་ནས། ད་འདི་ལ་ཡ། ཅིག་ཁོང་རྣམ་པ་གཉིས་ཀྱི་དྲི་བ་གི་ནང་ལ། ཐར་ལམ་གྱི་ལྟ་བ་ཕྲ་རགས་ཀྱི་ཁྱད་པར། དེ་ལ་ཡང་བོད་ཀྱི་མཁས་པ་སྔ་མའི་གསུང་ཚུལ། ད་ལྟ་རང་ལུགས་ཀྱི་གསུང་ཚུལ་དེ་ལ་ལུང་རིགས་ཀྱི་དཔྱད་པ་བྱས་བྱས་ཨ་ནི་ཁུངས་ག་རེ་ཡོད་པ་དེ་ཚོ་མར་གསལ་སྟོན་བྱེད་དགོས་ཀྱི་འདུག་གསུངས་བྱས་དེ་འདྲས་འདུག་དེ་འདྲས་ཡིན་པ་སོང་ཙང་དེ་ནི་དྲི་བ་དེ་ཡིན། ད་འདི་ནས་མར་དྲི་བ་གི་ལན་དེ་མར་ཕུལ་ཡོང་དུས་གོང་ལ་ཨ་ནི་སྤྱི་བཤད་ཅིག་ཡོད། སྤྱི་བཤད་དེ་གང་ཡིན་ཟེར་ལབ་ན། སྤྱིར་ན་བཀའ་བསྟན་དབུ་སེམས་མཁས་པ་ཡི་གཞུང་ན་ཡོད་མེད་ཡིན་མིན་སོགས་ལ་དགག་བྱ་ཡི་ཁྱད་པར། སྦྱར་དང་མ་སྦྱར་བ་ཡི་རྣམ་གྲངས་དེ་མང་བས་གཞུང་ལུགས་དེ་བཞིན་བྱས་ན་འཁྲུལ་གཞི་དེ་འཁྲུལ་གཞི་རེ་བྱུང་འདུག་ད་དེ་བོད་ཀྱི་མཁས་པ་སྔ་མའི་གི་གཞུང་གི་ནང་ལོགས་ལ་ཡ། དེ་ནི་ཁོ་རང་ཚོའི་གི་ལྟ་གྲུབ་འདི་འདྲ་ཅིག་དང་། ཐལ་རང་གི་ལྟ་བའི་བཞེད་མཚམས་རེ་སྤྱིར་བཏང་གི་ཨ་ནི་སྟོང་པ་ཉིད་ཀྱི་དོན་གཏན་ལ་ཕབ་ཡོང་དུས། ཁས་ལེན་གང་ཡང་མེད་པ་ཟེར་ཡ་དང་དཔེར་ན་ཨ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ཡོང་དུས། ཆོས་ཐམས་ཅད་མེད་པ་ཁས་ལེན་དགོས་ཀྱི་རེད། ཨ་ནི་དེ་འདྲ་མེད་པར་ལྟ་བ་དེ་ལྟ་བ་རྣམ་པར་དག་པ་རེད་གསུངས་བྱས་བོད་ཀྱི་མཁས་པ་སྔ་མའི་གསུང་རྒྱུན་ལ་བྱུང་བ་དེ། ག་རེ་ཟེར་ན་བཀའ་བསྟན་གྱི་གཞུང་ལ་འཁྲུལ་བཞག་ཟེར་བ་ངས་ག་རེ་ཟེར་བ་རེད་ཟེར་ན་བཀའ་དང་བསྟན་བཅོས་དབུ་མ་དང་དབུ་མ་པ་དང་སེམས་ཙམ་པའི་མཁས་པའི་གི་གཞུང་ལ་ཅིག་དགག་བྱའི་ཁྱད་པར་སྦྱར་བ་དང་མ་སྦྱར་བ་ཅི་རིགས་པ་ཅིག་ཡོད་བསྡད་པ། དཔེར་ན་ང་རང་ཚོས་ཅིག་དབུ་མ་རང་རྒྱུད་པའི་རང་བཞིན་གྱིས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་གྱི་རེད་ཟེར་ལབ་པ་ཡིན་ན་ཡང་དབུ་མ་རང་རྒྱུད་པའི་གཞུང་ལེགས་ལྡན་གྱི་ཤེས་རབ་སྒྲོན་མའི་ནང་ལོགས་ལ་ཡང་རང་བཞིན་མེད་པ་དང་རང་གི་མཚན་ཉིད་ཀྱིས་མེད་པ་ཟེར་ཡས་ཀྱི་ཐ་སྙད་མང་པོ་ཡོད་རེད། དེ་འདྲའི་གི་ཅིག་གཞུང་གི་ཚིག་ཁོ་རང་ལ་ཐོན་མ་ཐོན་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོའི་གི་ངས་དེ་རྣམ་དག་ཡིན་ཁྱོད་དེ་རེད་མི་འདུག་ཁྱོད་དེ་རྣམ་དག་ཡིན་ངས་དེ་རེད་མི་འདུག་ཟེར་ས་གང་ཡང་ཡོད་མ་རེད། གཞུང་ཚིག་གི་ནང་ལ་སྐབས་འགའ་ལ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ནས་ཡོད་རེད། སྐབས་འགའ་ལ་ཡང་གཟུགས་ཡོད་སྒྲ་ཡོད་དྲི་ཡོད་རོ་ཡོད་རེག་བྱ་ཡོད་ཟེར་ནས་ཡང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་གཞུང་གི་ཚིག་ཟིན་དེ་འདྲའི་གི་ཐོག་ནས་དེ་ཙམ་གྱིས་ཐག་ཆོད་གི་མ་རེད་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་གོང་དུ་ཨ་ནི་བོད་ཀྱི་མཁས་པ་སྔ་མ་དེ་ཚོས་གི་གཟིགས་ཡོང་དུས་གོང་ལ་ཨ་ནི་དེའི་ནང་ལོགས་ལ། བཀའ་དང་བསྟན་བཅོས་དབུ་སེམས་ཀྱི་གཞུང་དེ་ཚོའི་གི་ནང་ལོགས་ལ་ཡང་ཨ་ནི་མེད་པ་ཟེར་ནས་ཚིག་སྦྱར་བ། མ་སྐྱེས་པ་ཟེར་ནས་ཚིག་སྦྱར་བ། ཡོད་པ་ཟེར་ནས་ཚིག་སྦྱར་བ། ཨ་ནི་དེ་འདྲའི་གི་འདྲ་མི་འདྲ་ཡོད་པ་སོང་ཙང་ཁོང་རྣམ་པའི་གི་ལྟ་བའི་གི་གཞུང་ཤིང་དེ་ཡང་ཅིག་ཨ་ནི་གཟུགས་མེད་སྒྲ་མེད་དྲི་མེད་ལྟ་བུ་ཡང་ཐད་ཀར་ཨ་ནི་སྒྲ་ཆོས་ཅན་དུ་ཁས་ལེན་ཆོག་པ་ལྟ་བུ་མཛད་ཅིག་འོ་འདུག་བྱས་ནས་འཁྲུལ་གཞི་བྱུང་ས་དེ་དེ་འདྲ་རེད་ཤག་ད་སོ་སོའི་གི་བསམ་ཚུལ་ཅིག་རེད། དེ་གཅིག་དེ་ནས་འཇམ་དབྱངས་བླ་མས་དབུས་ཀྱི་མཁས་དགུ་ལ་ལྟོས་ཤིང་བཀའ་བསྟན་འགྱུར་རོ་ཅོག་ལ་དཔྱད་འཇོག་གི་ལམ་ནས་ཟབ་དོན་སྙིང་པོ་སྟོང་དང་རྟེན་འབྱུང་གི་རྣམ་གཞག་ཨ་ནི་གཅིག་གྲོགས་གཅིག་ཏུ་ཤར་བའི་ངང་ཚུལ་དེ་རྨད་བྱུང་ཟེར། ད་ང་རང་ཚོའི་རྗེ་བླ་མ་ཙོང་ཁ་པ་ཆེན་པོས་དབུས་ལ་ཕེབས་བྱས་ཨ་ནི་དབུས་ཀྱི་དཔལ་ས་སྐྱ་པས་གཙོས་བྱས་པའི་མཁས་པ་མང་པོ་ཅིག་ལ་གཏུགས་བྱས་ཨ་ནི་དེའི་ཐོག་ནས་བཀའ་དང་བསྟན་བཅོས་ཀྱི་དགོངས་པ་ལེན་སྟངས་དེ་སྔོན་ཆད་ཀྱི་མཁས་པ་རྣམས་དང་གཞན་དུ་གྱུར་པའི་ཐུན་མོང་མ་ཡིན་པའི་བཀའ་དང་བསྟན་བཅོས་ཀྱི་དགོངས་པ་ལེན་སྟངས་དེ་བྱུང་ནས། ཨ་ནི་བཀའ་དང་བསྟན་བཅོས་ཐམས་ཅད་གོ་རིམ་དང་བང་བསྒྲིགས་ཀྱིས། ཨ་ནི་གཞུང་གི་དོན་གྱི་སྙིང་པོ་ལེན་སྟངས་དེ་ལ་ཨ་ནི་སྟོང་དང་རྟེན་འབྱུང་གཉིས་པོ་དེ་གཅིག་གྲོགས་གཅིག་ཏུ་ཤར་བའི་ངང་ཚུལ་དེ་རྨད་དུ་བྱུང་བ་ཡིན་ཟེར་ཡ་དེ་རྟེན་འབྲེལ་བསྟོད་པའི་ནང་ལ་ཡང་དེ་ལས་རྨད་དུ་བྱུང་བ་དང་དེ་ལས་ངོ་མཚར་ཆེ་བ་ཅིག་མེད་གསུངས་པ་དེ་གི་ཨ་ནི་ཚིག་དེ་ཚུར་གཡར་བྱས། ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོས་དངོས་གནས་བཀའ་བསྟན་གཞུང་ལུགས་ཡོངས་རྫོགས་ལ་གཟིགས་ཀྱིས་ཨ་ནི་རྟེན་འབྲེལ་དང་སྟོང་པ་གི་རྣམ་གཞག་དེ་གཅིག་གྲོགས་གཅིག་ཏུ་ཤར་བའི་རྣམ་གཞག་དེ་བཟུང་བྱས། ཨ་ནི་འདི་ལ་ཡང་ངེད་ཀྱིས། འདི་འདྲ་ཡིན། ག་རེ་ཟེར་ན་ང་ཚོ་ཁུངས་ལུང་འདྲ་བོ་མ་བཤད་ཡོང་དུས་གོང་ལ། རྟེན་འབྲེལ་གྱི་བསྟོད་པ་ནང་ལ་ཡང་རང་བཞིན་འགའ་ཡང་མེད་པ་དང་འདི་ལ་བརྟེན་ནས་འདི་འབྱུང་བའི་རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདི་བ་སྨོས་ཅི་དགོས་གསུངས་བྱས། ད་དེ་རྗེ་བླ་མ་ཙོང་ཁ་པ་ཆེན་པོའི་རྟེན་འབྲེལ་གྱི་བཞག་ལུགས་ད་ག་རང་རེད། འདིའི་ཁོ་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་གི་ནང་ལ་ཡང་དེ་ལྟར་དུ་བྱས་ནས་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མི་འགྱུར་ཟེར་ནས་ཡོད་པ་དེ་གི་གཞུང་དོན་དེ་ཁོ་ཏག་ཏག་ཁོ་རང་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གི་ཁོ་རང་ཐད་སོ་ལ་ཡང་སྦྱར་གྱི་ཡོད་པ་འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་འདི་གཅིག་གྲོགས་གཅིག་ཏུ་ཤར་བ་ཟེར་དུས་གཞི་གཅིག་གི་སྟེང་དུ་སྟོང་པ་དང་རྟེན་འབྱུང་གཉིས་པོ་དེ་མི་འགལ་བ་འགལ་མེད་ལེགས་པར་འཇོག་ནུས་པའི་རྣམ་གཞག་དེ་ད་རྗེ་བླ་མ་ཙོང་ཁ་པ་ཆེན་པོའི་བཀའ་བསྟན་གཞུང་ལུགས་ཐམས་ཅད་ཀྱི་དགོངས་དོན་ཕྱོགས་གཅིག་ཏུ་བསྒྲིལ་གྱིས་ང་རང་ཚོ་ལ་སྤྲད་བཞག་པ་དེ་རེད། དེ་ཡིན་པ་སོང་ཙང་འདི་ངེད་རང་ང་ཚོ་དེ་རྨད་བྱུང་ཟེར་འོ་འདུག་སེ་ཡིན། དེ་ནི། འདི་ཡང་ཐེག་པ་ཆེན་པོའི་གཞུང་ཉིད་ཀྱི་དགོངས་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པས་བླངས་ཏེ། རང་ཅག་སྐལ་ལྡན་ཡོངས་ལ་བརྩེ་བ་ཡིས་གདམས་པའི་བཀའ་དྲིན་གཞལ་མཐའ་བྲལ་བའི་རིན་ཐང་དེ་ཤེས་དགོས། འདི་ག་རེ་རེད་ཟེར་ན། འདི་ཐེག་པ་ཆེན་པོའི་མདོ། མདོ་ཉིད་ཀྱི་དགོངས་པ་ཟེར་ཡ་དེ། ངས་འདི་ཞུ་ཡ་དེ་འདི་འདྲ་ཡིན། ག་རེ་ཟེར་ན། དབུ་མ་ཚིག་གསལ་གྱི་ནང་ལ་དྲངས་བྱས། འདི། དབུ་མ་ཚིག་གསལ་རང་གི་ཡང་བརྗོད་སྟངས་དེ་ག་འདྲས་གསུངས་ཡོད་ཟེར་ལབ་ན། འདིར་གལ་ཏེ་དངོས་པོ་མེད་པའི་ལྟ་བ་ཡང་མི་སྟོན་ན། ལུང་འདིས་ཅི་ཞིག་སྟོན་བརྗོད་པར་བྱ་སྟེ། བཅོམ་ལྡན་འདས་ཀྱིས་དེ་གསུངས་པ་སྟོང་ཉིད་ཡོངས་སུ་བསྟན་པ་ཡིན། བཅོམ་ལྡན་འདས་ཀྱིས་དེ་སྐད་བསྟན་པ་གང་ཡིན་པ་དེ་ནི་དངོས་པོ་མེད་པར་སྟོན་པ་མ་ཡིན་གྱི། གསལ་པོ་ཤེས་ནས། འོ་ན་ཅི་ཞེ་ན་སྟོང་པ་ཉིད་ཡོངས་སུ་བསྟན་པ་ཡིན་ཏེ་རང་བཞིན་གྱིས་མ་སྐྱེས་པའི་ཡོངས་སུ་གསལ་བར་བྱེད་པ་ཡིན་ནོ་ཞེས་བྱ་བའི་དོན་ཏོ་ཟེར་ལབ་ཅིང་དཔལ་ལྡན་ཟླ་བ་གྲགས་པས་ཨ་ནི། མ་སྐྱེས་པ་དང་མ་འགགས་པ་ལ་གསུངས་པ་འདི་དངོས་པོ་མེད་པ་སྟོན་པ་མ་རེད། འོ་ན་ག་རེ་ཟེར་ན་རང་བཞིན་གྱིས་མ་སྐྱེས་པ་ལ་སྟོན་པ་ཡིན་གསུངས་ཀྱི་དགོངས་པ་དེ་བྱས། དེའི་ཁུངས་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཡང་དེ་ལ་གཏུགས་ཤིང་གསུངས་ཡོད་རེད་ལ། ད་ག་ནང་བཞིན་གྱི་འདི་ག་རེ་རེད་ཟེར་ན། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་དྲོས་པས་ཞུས་པའི་མདོ་གི་ནང་ལ། གང་ལ། ག་རེ་ཟ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། འདུག་སེ་བྱས་ནས་གསུངས་ཡོང་དུས་གོང་ལ་འདི་གི་དགོངས་པ་བཀྲལ་སྟངས་དེ་རྩ་ཤེ་གི་ཚིག་གསལ་གྱི་བཀྲལ་སྟངས་དེ་དང་། ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བཀྲལ་ཡོང་དུས་གོང་ལ་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་ལབ་ཡོང་དུས་གཞི་གཅིག་གི་སྟེང་དུ་ཡོད་རེད། འདི་ང་རང་ཚོ་རི་བོ་དགེ་ལྡན་པ་ཡོངས་རྫོགས་ཀྱིས་ཤེས་དགོས་པའི་གནད་དོན་རེད། རྐྱེན་ལས་སྐྱེས་པ་དེ་མ་སྐྱེས་ལབ་དུས་གོང་ལ་ཚིག་དེ་རང་ཚིག་སྔ་ཕྱི་འགལ་བ་ལྟ་བུ་ཡོད་རེད། རྐྱེན་ལས་སྐྱེས་དེ་མ་སྐྱེས། དེའི་གཞུག་གུ་ད་ག་རང་ལ་ཨ་ནི་དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ལབ་ཡོང་དུས་གོང་ལ་གང་ལ་མ་སྐྱེས་པ་གསུངས་པ་དེ་རང་བཞིན་གྱིས་མ་སྐྱེས་པ་ལ་གོ་དགོས་ཀྱི་རེད་གསུང་ཡ་དེ་གསལ་པོ་ཞིག་ནས་ཡོད་རེད། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ལབ་དུས་དེ་གཉིས་ཀྱི་སྡོམ་ཚིག་དེ་ཚུར་བརྒྱབ་ཡོང་དུས་གོང་ལ་རྐྱེན་ལ་རག་ལས་པའི་དོན་གང་ཡིན་པ་དེ་རང་བཞིན་གྱིས་སྟོང་པར་བཤད་ཟེར་ལབ་ཡ་དེ་སྡོམ་ཚིག་གསུམ་པ་དེ་ལ་ཡོད་རེད། ཨ་ནི་གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན། དེ་འདྲ་བའི་སྟོང་ཉིད་ཤེས་པ་ཤེས་མཁན་དེ་ཨ་ནི་འཁོར་བ་ལས་གྲོལ་བར་བྱེད་པའི་ཐབས་ཡང་དག་པ་ཤེས་མཁན་གྱི་བག་ཡོད་པ་དེ་བཞག་ཅེས་འོ་འདུག་སེ་གནང་ཡོང་དུས་གོང་ལ་དེའི་དོན་དག་འདི་ཡང་ང་རང་ཚོའི་མདོ་དེ་ལས་གསུངས་པ་ཙམ་མ་ཡིན་པ། ཚིག་གསལ་གྱི་ནང་དུ་དྲངས་བཞག་པའི་ལ་ཁར་བཤད་པའི་མདོ་གི་ནང་ལ། དེ་བཞིན་དུ། བློ་གྲོས་ཆེན་པོ་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་ཆོས་ཐམས་ཅད་མ་སྐྱེས་པའོ་ཞེས་གསུངས་སོ་ཞེས་རྒྱ་ཆེར་གསུངས་པ་ལྟ་བུའོ་ཟེར་ལབ་ཀྱི་སངས་རྒྱས་བཅོམ་ལྡན་འདས་ཉིད་ཀྱི་དགོངས་པ་ཉིད་ཀྱིས་གསལ་བར་མཛད་པའི་ཚུལ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དབུ་མ་དགོངས་པ་རབ་གསལ་གྱི་ནང་ལ་ད་ག་རང་འགྲེལ་ཡོད་པ་འདུག་ཟེར། དེ་འདྲ་ཡིན་པ་སོང་ཙང་སོ་སོ་རང་གི་ངོས་ནས་བསམ་བློ་བཏང་ན་མདོ་སྡེའི་ཐེག་པ་ཆེན་པོའི་གཞུང་གི་དགོངས་པ་ང་རང་ཚོ་སྐལ་ལྡན་གྱི་འགྲོ་བ་ཟེར་ན་འདྲ། རྗེ་བླ་མ་ཙོང་ཁ་པ་ཆེན་པོའི་ཞབས་རྗེས་སུ་ཟིན་པ་ཟེར་ན་འདྲ། ཡང་མིན་ན་དངོས་སློབ་ཡོངས་སློབ་ཀྱི་གྲལ་ལ་སླེབས་བསྡད་པ་དེ་ཧ་ཅང་གི་བསོད་ནམས་བཟང་པོ་སྐལ་བ་བཟང་པོ་འདི་ལྟ་བུ་ཞིག་རེད་བསམ་གྱི་ཡོད། འདི་འདྲ་བའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་ལྟ་བའི་ལེགས་བཤད་ཀྱི་དགོངས་པ་བཀྲལ་སྟངས། ཐེག་པ་ཆེན་པོའི་གཞུང་གི་དགོངས་པ་བཀྲལ་སྟངས་འདི་འདྲའི་གི་ཚིག་ཟུར་འདི་འདྲའི་ཅིག་གི་ཆ་ནས་ཡང་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་དྲན་གྱི། བཀའ་དྲིན་གཞལ་མཐའ་བྲལ་བའི་རིན་ཐང་དེ་ཤེས་དགོས་འདུག་ཞུས་པ་ཡིན། དོན་དག་གཅིག་དེ་ཡིན། དེ་ནས་ད་འདི་གནད་འགག་ངོ་མ་དེ་རེད། ཐ་རང་ཉིད་ལ་ལྟ་བའི་ཕྲ་རགས་དེ་མེད་ན་སྤྱོད་པའི་ཕྱོགས་ཀྱི་མཐོ་དམན་འབྱེད་སྟངས་ཤིག་མེད་པས། ལེགས་ལྡན་འབྱེད་ཀྱིས་དཔལ་ལྡན་སངས་རྒྱས་ཀྱང་འགོག་ཚེ་ཟླ་བའི་སྐྱོན་སྤངས་ཞེས་ལས་དོན་མེད་དུ་འགྱུར་འགྲོ། འདི་གནད་འགག་ཡིན། ག་རེ་ཟེར་ལབ་ན། ཐ་རང་ཉིད་ལ་ཨ་ནི་ལྟ་བ་གི་ཐོག་ནས་ཕྲ་རགས་ཀྱི་ཁྱད་པར་ཤེས་ཡ་མེད་པ་དེ་བོད་ཀྱི་མཁས་པ་སྔ་མ་མང་པོ་ཤེས་དགོས་པ་རེད། དེ་འདྲའི་གི་ལྟ་བའི་ཐོག་ནས་ཕྲ་རགས་ཀྱི་ཁྱད་པར་ཤེས་སྟངས་ཅིག་མེད་པ་ཡིན་ན་ཨ་ནི། སྤྱོད་པའི་ཕྱོགས་ནས་ཕྲ་རགས་ཀྱི་ཁྱད་པར་ཤེས་སྟངས་གཏན་ནས་ཡོད་མ་རེད། སྤྱོད་པའི་ཕྱོགས་ནས་གཅིག་པ་རེད། སྙིང་རྗེ་བཤད་ན། བྱང་ཆུབ་ཀྱི་སེམས་བཤད་ན་འདི་ལ་ཡང་ཕྲ་རགས་ཀྱི་ཁྱད་པར་བཤད་སྟངས་ཅིག་གང་ཡང་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི། ལེགས་ལྡན་འབྱེད་ཀྱིས་དཔལ་ལྡན་སངས་རྒྱས་ཀྱང་འགོག་པའི་ཚེ་ན་ཟླ་བའི་སྐྱོན་སྤངས་ཞེས་ལས་དོན་མེད་དུ་འགྱུར་འགྲོ་ཟེར་ཡ་དེ་ག་རེ་ཟེར་ན། ལེགས་ལྡན་འབྱེད་ཀྱིས། ད་ལྟ་སངས་རྒྱས་བསྐྱངས་ཀྱིས་བདག་ལས་མ་ཡིན་གཞན་ལས་མིན་ཟེར་ཡ་གི་ཚིགས་བཅད་དང་པོའི་སྐབས་ཀྱི་བདག་གཅིག་འགོག་པའི་གི་གཏན་ཚིགས་དེ་འགོག་ཡོང་དུས་གོང་ལ། ལས་ག་ས་བཀོད་ཡོང་དུས་གོང་ལ་དེ་ལ་ཡང་ལེགས་ལྡན་གྱིས་སྐྱོན་བརྗོད་བྱས་ཡོད་རེད། ལེགས་ལྡན་གྱིས་སྐྱོན་བརྗོད་བྱས་པ་དེ་ལ་དཔལ་ལྡན་ཟླ་བ་གྲགས་པས་སྐྱོན་སྤོང་མཛད་ཡོང་དུས་གོང་ལ་སྐྱོན་སྤོང་དེ་ག་འདྲ་ཞིག་མཛད་ཡོད་རེད་ཟེར་ལབ་ན། གཞན་ཡང་། རྟོག་གེ་བ་འདིས་བདག་ཉིད་རྟོག་གེའི་བསྟན་བཅོས་ལ་ཤིན་ཏུ་མཁས་པ་ཙམ་ཞིག་བསྟན་པར་འདོད་པས། དབུ་མ་པའི་ལྟ་བ་ཁས་ལེན་བཞིན་དུ་ཡང་རང་རྒྱུད་ཀྱི་སྦྱོར་བའི་ངག་བརྗོད་པ་གང་ཡིན་པ་དེ་ནི་ཆེས་ཤིན་ཏུ་ཉེས་པ་དུ་མའི་ཚོགས་ཀྱི་གནས་སུ་གཏོགས་ཏེ། ཇི་ལྟར་ཞེ་ན་དེ་ལ་རེ་ཞིག་གང་འདི་སྐད་དུ་འདི་སྦྱོར་བའི་ཚིག་ཏུ་གྱུར་པ་ནི་དོན་དམ་པར་ན་ནང་གི་ཤེས་བྱ་རྣམས་བདག་ལས་སྐྱེ་བ་མེད་པར་ངེས་ཏེ་ཡོད་པའི་ཕྱིར་དཔེར་ན་ཤེས་པ་ཡོད་པ་ཉིད་བཞིན་དུ་ཞེས་སྨྲས་པ་ཡིན་ནོ་གསུངས་ཀྱི། ཆོས་ཅན་མཐུན་སྣང་བ་དང་། ཨ་ནི་ཐར་མདོ་གི་སྐབས་སུ་ལ་ཡ་ཨ་ནི་རྟོག་གེ་བ་འདི་ཟེར་ལབ་ཀྱི་དགག་པ་སྐྱོན་སྟངས་གཅིག་རེད། གཉིས་ནི་ག་རེ་ཟེར་ན་རང་རྒྱུད་ཀྱི་སྦྱོར་བའི་ངག་བཀོད་པ་དེ་འགྲིག་གི་མི་འདུག་གསུངས་ཀྱི་སྐྱོན་བརྗོད་ཡོང་དུས་གོང་ལ་རང་རྒྱུད་ཀྱི་གཏན་ཚིགས་བཀག་ཡོད་པ་དེ་གསལ་པོ་རེད། ལེགས་ལྡན་འབྱེད་ཀྱིས་རང་རྒྱུད་ཀྱི་གཏན་ཚིགས་འདོད་ཀྱི་མེད་ན། དཔལ་ལྡན་ཟླ་བ་གྲགས་པས་རང་རྒྱུད་ཀྱི་གཏན་ཚིགས་འགོག་སྟངས་ཡོད་མ་རེད་དེ། ཟླ་བ་གྲགས་པའི་ཐལ་འགྱུར་དེ་ཡང་ཨ་ནི་རྨ་བྱ་དོན་ལྗང་གི་ཐལ་འགྱུར་ཆགས་འགྲོ་གི་རེད། རང་རྒྱུད་ཀྱི་གཏན་ཚིགས་ངས་ཡང་ཤེས་ཀྱི་མེད་ད་ཟེར་ལབ་ཡ་དུམ་མཚམས་སླེབས་པ་རེད། དེ་འདྲ་ཡིན་པ་སོང་ཙང་རང་རྒྱུད་ཀྱི་གཏན་ཚིགས་འདོད་མི་འདོད་ཀྱི་མཚམས་དེ་ཏག་ཏག་ཐར་མདོ་གི་སྐབས་དང་ཆོས་ཅན་མཐུན་སྣང་བའི་སྐབས་ལ་ཡ་རང་རྒྱུད་ཀྱི་གཏན་ཚིགས་འདོད་མི་འདོད་ཀྱི་མཚམས་དེ་ཚིག་གསལ་རང་གི་སྐབས་ལ་ཡ་བྱུང་བསྡད་པ་དེ་འདྲ་ཅིག་རེད། འདི་བྱ། ཨོ། འདུག་སེ་ཡིན་པ་སོང་ཙང་ཟླ་བའི་ཤེས་བརྗོད་ཞིག་ལས་དོན་མེད་དུ་འགྱུར་འགྲོ་ཟེར་ལབ་ཀྱི་ཨ་ནི་ཐལ་རང་གཉིས་ལ་ལྟ་བའི་ཕྲ་རགས་ཡོད་ལུགས་ཀྱི་ཁྱད་པར་དེ་ངས་ཚིགས་བཅད་གཅིག་གི་ཐོག་ནས་འདུག་སེ་བྱས་ནས་བཤད་པ་ཡིན། དེ་ནས་དེའི་རྗེས་ལ། མདོ་ལས་ཀུན་བཏགས་རང་མཚན་མེད་པར་གསུངས་པའི་དགོངས་གཞི་བཤེས་སྤྲིང་ལས་ནི་རྟོགས་པ་ལ་མི་རུང་། དགོངས་གཞིར་ཟེར་ལབ་ན་ཡག་ས་རེད། གལ་ཏེ་ཞེ་ན་རྣམ་རྟོག་གཞན་དབང་ལ་སྐུར་འདེབས་ཡིན་པར་གསུངས་པ་ཁུངས་ལུང་གསལ་ཤོས་ཤིག་ཡིན་གསུངས། འདི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། ད་ལྟ། ལེགས་བཤད་སྙིང་པོའི་ནང་ལོགས་ལ་ཡ། ཤེས་རབ་སྒྲོན་མེ་ལས། དེ་ལ་འདིར་གལ་ཏེ། གཟུགས་ཞེས་བྱ་བ་ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པས་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ་དེ་མེད་དོ་ཞེ་ན། ཞེ་ན་ནི། དངོས་པོ་ལ་སྐུར་པ་འདེབས་པ་ཡིན་ཏེ་ཡིད་ལ་བརྗོད་པ་དང་ཚིག་ཏུ་བརྗོད་པ་ལ་སྐུར་པ་འདེབས་པའི་ཕྱིར་རོ། ཞེས་ཀུན་བརྟགས་ལ་མཚན་ཉིད་ངོ་བོ་ཉིད་མེད་དོ་ཞེས་སྨྲ་བའི་ཀུན་བརྟགས་དེ་ངོ་བོ་དང་ཁྱད་པར་དུ་འདོད་པའི་རྟོག་པ་དང་མིང་ལ་ཞེ་ན་དེ་ཉིད་ཕུང་པོར་གཏོགས་པའི་གཞན་དབང་ལ་མཚན་ཉིད་ངོ་བོ་ཉིད་མེད་པའི་སྐུར་འདེབས་སུ་བཤད་པའི་གཞན་དབང་ལ་མཚན་ཉིད་ངོ་བོ་ཉིད་ཡོད་པར་བཞེད་དོ་གསུངས་ཀྱི། རྗེ་བླ་མ་ཙོང་ཁ་པ་ཆེན་པོས་རང་རྒྱུད་ཀྱི། རང་གི་མཚན་ཉིད་ཀྱིས་གྲུབ་པ་བཞེད་པའི་ཁུངས་གསལ་ཤོས་ཡིན་གསུང་ཡ་དེ་ཏག་ཏག་རེད། འདི་ལ་གཅིག་ཁ་སང་རྗེས་ལ་ཡ་གཞན་ཕྱོགས་ཀྱི་མཁས་པ་འགའ་ཞིག་གིས། ཙོང་ཁ་པས་རྗེ་རིན་པོ་ཆེ་གིས་དབུ་མ་རང་རྒྱུད་པ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་བཞེད་པའི་ཁུངས་གཅིག་རང་མ་གཏོགས་རག་ཡོད་མ་རེད། གཅིག་ཡོད་དུས་འགྲིག་གོ་རེད། འདི་གཅིག་ཡོད་དེ་ཡང་ལེགས་ལྡན་གྱི་ཁུངས་རེད་མ་གཏོགས་པའི་ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཁོང་གིས་བཀོད་བཞག་པ་མ་རེད། ལེགས་ལྡན་རང་ཉིད་ཀྱིས་དེ་ལྟར་བཞེད་པའི་ཁུངས་གཅིག་རག་ན་འགྲིག་གོ་རེད། ཡིན་གཅིག་མིན་གཅིག་དེ་ཡིན་པ་ལ་ཁུངས་མང་པོ་དགོས་པ་ཡག་གི་རྒྱུ་མཚན་ཡོད་མ་རེད། འོ་འདི་འདྲ་ཡིན་པ་སོང་ཙང་ཨ་ནི་འདི་གི་ཐོག་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་བཞེད་པ། དཔལ་ལྡན་ཟླ་བ་གྲགས་པས་རང་གི་མཚན་ཉིད་ཀྱིས་གྲུབ་པ་མི་བཞེད་པ་དེ་ཁ་གསལ་པོ་ཡོད་པ་མ་ཟད། དཔེར་ན། ད་ལྟ་དེའི་ཚིག་གསལ་གྱི་ནང་ལོགས་ལ་ཡ། དབུ་མ་བ་ཡིན་ན་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་ཡང་མ་ཡིན་ཏེ། ཚིག་གནད་འགག་ཆེ་ཡ་གཅིག་རེད། གཉིས་ནི་རང་བཞིན་མེད་པར་སྨྲ་བས་རང་བཞིན་དང་བཅས་པར་སྨྲ་བ་ལ་ཐལ་བ་སྒྲུབ་པ་ན་ཐལ་བ་ལས་ལྡོག་པའི་དོན་ཅན་དུ་ཐལ་བ་ག་ལ་འགྱུར་ཏེ་ལབ་བྱས། ཨ་ནི་ཚིག་གསལ་རང་གི་ནང་ལ་འོ་འདུག་སེ་བྱས་ནས་ཡོད་པ་སོང་ཙང་དེ་ཚོ། ཨ་ནི་དབུ་མ་ཐལ་རང་གཉིས་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་མ་གྲུབ་པ་ཞེས་པའི་ཁྱད་པར་ཡོད་པའི་ཁུངས་གསལ་ཤོས་ཡིན། འོ་འདུག་སེ་བྱས་ནས་ཁུངས་གཅིག་དེ་ཡིན། ཁུངས་གཉིས་པ་དེ་གང་ཡིན་ཟེར་ལབ་ན། ལྷག་པར་ལེགས་ལྡན་ཉིད་ཀྱིས་བཤེས་སྤྲིང་གི་སྐབས་ཤིག་རང་མཚན་རང་དབང་རང་རྒྱུད་དོན་གཅིག་ཏུ་གསུངས་པས་རང་རྒྱུད་རང་མཚན་བཞེད་པ་གཅིག་མཚུངས་སུ་གོ་ཞིང་ལེགས་ལྡན་ཉིད་ཀྱིས་རང་མཚན་བཞེད་པར་གསལ་འདུག་བཤེས་སྤྲིང་གི་སྐབས་ལ་རང་མཚན་གྱི་དོན་བཤད་ཡོང་དུས་རང་གི་མཚན་ཉིད་ཀྱིས་གྲུབ་པའི་དབང་དུ་བྱས་སམ། རང་དབང་ལ་སྦྱར། རང་དབང་དང་རང་མཚན་དང་རང་རྒྱུད་ཀྱི་རྟགས་དེ་ཚོ་གནད་གཅིག་ལ་བབས་ཀྱི་ཡོད་པ་སོང་ཙང་། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་རྒྱུད་ཀྱི་རྟགས་བཞེད་པ། རང་དབང་གི་གྲུབ་པ་བཞེད་པ། རང་མཚན་གྱི་གྲུབ་པ་བཞེད་པ་འདི་གསལ་པོ་རེད་ཤག་དེ་ཡིན་པ་སོང་ཙང་དཔལ་ལྡན་ཟླ་བ་དང་རང་གི་མཚན་ཉིད་ཀྱིས་གྲུབ་པར་བཞེད་མ་བཞེད་ཀྱི་ཁྱད་པར་གསལ་བ་གོ་ཡག་གི་ཁུངས་གཅིག་དེ་ཡིན། འོ་འདུག་བྱས། ཁུངས་གཅིག་ལ། འདི་ཁུངས་དེ་ཡང་ང་རང་ཚོ་དབུ་མ་འཇུག་པ་ལ་བརྟེན་ཅིང་སྒྲུབ་ཀྱི་ཡོད། གནད་འགག་ཆེན་པོ་ཡིན། གཞན་ཡང་ཟླ་བའི་འཇུག་པ་རྩ་འགྲེལ་གྱི་སྐབས་སུ་དོན་དམ་སྐྱེ་བ་མི་ཁེགས་ཐལ་བ་སོགས་གསུངས་པས། ཕྱོགས་སྔའི་དོན་དམ་མེད་ཅིང་རང་མཚན་དུ་བཞེད་པའི་ཐལ་རང་གཉིས་ཀྱི་ཁྱད་པར་འབུར་ཐོན་ཞིག་བྲིས་འདུག་འོ་འདུག་བྱེད་དུས་གོང་ལ། འདི་གི་དོན་དག་དེ་ག་པར་ཡོད་ཟེར་ལབ་ན། དྲང་ངེས་ལེགས་བཤད་སྙིང་པོའི་གི་ནང་ལོགས་ལ་ཡ། གོང་དུ། རང་མཚན་གྱིས་གྲུབ་པའི་རྒྱུ་འབྲས་བཀག་པ་ལ་དོན་དམ་པར་ཐད་ཀར་ནས་གཞན་སྐྱེ་དགག་པར་རིགས་ཀྱང་། ཐ་སྙད་དུ་རང་བཞིན་ནམ་རང་གི་མཚན་ཉིད་ཀྱིས་སྐྱེ་བའི་གཞན་སྐྱེ་འདོད་དགོས། དེ་མི་འདོད་ན་ཀུན་རྫོབ་ཏུ་ཡང་བདེན་པར་མེད་པས་ཀུན་རྫོབ་ཀྱི་བདེན་པ་མེད་པར་འགྱུར་རོ་ཞེས་རྒོལ་བ་ལ། རིམ་པ་བཞིན་དུ་རང་གི་མཚན་ཉིད་ཀྱིས་སྐྱེ་བ་བདེན་པ་གཉིས་ཆར་དུ་མེད་པར་འགྲུབ་སྟེ། འདིས་ནི་དབུ་མ་པ་དོན་དམ་པར་མི་སྐྱེ་ཡང་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་སྐྱེ་བ་ཡོད་པ་ལ་འདོད་པ་ལ་སྒྲུབ་ཀྱི། དངོས་པོར་སྨྲ་བ་ལ་མིན་ཏེ། འོ། དབུ་མ་བ་གཉིས་ལ་དགག་བྱའི་ཁྱད་པར་དེ་ཙམ་ཞིག་ཡོད་ན་ཟླ་བ་གྲགས་པས་དེ་ལ་དམིགས་བསལ་ཅན་གྱི་དགག་པ་ཅི་ཞིག་མ་མཛད་ཅེས་སྨྲ་བ་མི་རིགས་སོ་གསུངས་ཀྱི་འདུག་ཟེར་ནས་གསུངས་དུས། དེའི་སྐབས་སུ་ང་ཚོས་ནམ་རྒྱུན་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བ། ཨ་ནི་དེའི་ཐོག་ལ། དོན་དམ་ག་ས། སྟོང་ཉིད་དེ་དངོས་པོའི་འཇིག་རྒྱུ་དུ་ཐལ་བ་ཟེར་ནས་ཐལ་བ་གསུམ། འདིའི་སྐབས་སུ། འཇུག་པ་རྩ་བ་གི་ནང་ལ་བྱས་ན་རིགས་པ་གསུམ། རང་འགྲེལ་གྱི་རིགས་པ་ལུང་གི་རིགས་པ་གཅིག་ཡར་བསྣན་པའི་རིགས་པ་བཞི་བཀོད་ཡོད་རེད་པ། དེའི་ནང་ནས་དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བ་ཟེར་ཡས་ཀྱི་དཔལ་ལྡན་ཟླ་བའི་ཐལ་བ་གཏོང་ས་དེ་སུ་རེད། སེམས་ཙམ་པ་མ་རེད་ཟེར། འདི་གནད་འགག་ཆེན་པོ་ཞེ་པོ་རེད། ག་རེ་ཟེར་ན་སེམས་ཙམ་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་ན་དོན་དམ་པར་གྲུབ་པ་ཁས་མི་ལེན་མཁན་ཅིག་དགོས་ཀྱི་ཡོད་རེད། ཕ་གི་རྟགས་གསལ་བཏང་ས་དེ་ལ། དོན་དམ་པར་གྲུབ་པ་ཁས་ལེན་མཁན་ཅིག་ལ། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་ན་དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་འགྲོ་གི་འདུག་ཟེར་ལབ་ན་དོན་དམ་པའི་སྐྱེ་བ་མི་ཁེགས་པར་འདོད་ཐང་ཟེར་ཡག་གི་མཚམས་ལ་སླེབས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་དོན་དམ་དུ་གྲུབ་པ་ཁས་ལེན་ཞིང་། ཨ་ནི་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་བླངས་ན། དོན་དམ་པ་མེད་པར་ཁས་བླངས་ཤིང་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་བླངས་ན། ཨ་ནི་འགལ་བ་དེ་ལ་དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་གྱི་འདུག་ཟེར་ཡག་གི་ཐལ་བ་འཕེན་ས་དེ་དབུ་མ་བ་གཉིས་ཕན་ཚུན་ལ་རེད། དེ་ཡིན་པ་སོང་ཙང་དཔལ་ལྡན་ཟླ་བས་དེ་འདྲའི་གི་རིགས་པ་གསུམ་གྱི་ནང་ནས་དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བ་འཕེན་ས་དེ་དབུ་མ་རང་རྒྱུད་པ་མ་གཏོགས་བཞག་ས་མེད་པ་ཡིན་ཙང་དབུ་མ་རང་རྒྱུད་པ་དེ་དོན་དམ་པ་མེད་ཅིང་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་ཡོད་པ་ཁས་ལེན་པ་དེ་གསལ་པོ་ཆགས་ཀྱི་ཡོད་པ་སོང་ཙང་འདི་དབུ་མ་ཐལ་རང་གཉིས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པར་བཞེད་མི་བཞེད་མི་བཞེད་ཀྱི་ཁུངས་གསལ་ཤོས་ཅིག་ཆགས་ཀྱི་ཡོད་རེད། འོ་འདུག་བྱས་ནས་རང་གི་བསམ་ཚུལ་དེ་དེ་ཡིན། དེ་གིས་ཨ་ནི་ཐལ་རང་གཉིས་ལ་རང་གི་མཚན་ཉིད་ཀྱིས་གྲུབ་པར་བཞེད་མ་བཞེད་དང་ལྟ་གྲུབ་ཀྱི་ཁྱད་པར་ཡོད་པའི་ཚུལ་དེ་ལ་ཨ་ནི་སོ་སོའི་གི་ངོས་ནས་བཤད་ན་སྒྲུབ་བྱེད་དང་ཁུངས་ལུང་རིགས་པ་གི་ཐོག་ནས་གསུམ་འདྲ་བོ་ཅིག་སླེབས་ཀྱི་འདུག་དེ་ཡིན། ད་འདིའི་འོག་ནས་མར་ག་རེ་ཟེར་ན་བོད་ཀྱི་མཁས་པ་སྔ་མའི་བཞེད་ཚུལ་དེ་ལ་ངས་སྤྱིར་བཏང་གི་སྐད་ཆ་ཞིག་བཤད་པ་ཡིན། འོ་ན་ཁྱེད་ཅག་ཐ་སྙད་ཚད་གྲུབ་ཏུ་འདོད་པས་དེ་ལྟ་བས་ན་རང་གི་མཚན་ཉིད་དུ་བཞེད་དགོས། རང་མཚན་བཞེད་ན་རང་རྒྱུད་སྨྲ་བ་རུ་འགྱུར་བས་ཐལ་འགྱུར་ཟེར་བ་ཚིག་གི་མཐོ་ཉེ་ཙམ་འགྱུར་ལ། ད་འདི་དེང་སང་གི་མཁས་པ་ཡང་ཟེར་གི་བ་རེད་ལ། སྔས་མ་གི་བོད་ཀྱི་མཁས་པ་དེ་ཚོ་ཡང་ཟེར་རྒྱུ་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འབྲང་རི་བོ་དགེ་ལྡན་པ་རྣམས་ཀྱིས་མཁས་པ་དེ་ཚོས་ག་རེ་བཞེད་ཀྱི་འདུག་ཟེར་ལབ་ན། ཐ་སྙད་ཚད་གྲུབ་བཞེད་ཀྱི་འདུག་ཟེར། ཐ་སྙད་ཚད་གྲུབ་བཞེད་ན། ཨ་ནི་ཐ་སྙད་ཚད་གྲུབ་ཏུ་ཡོད་ན་རང་གི་མཚན་ཉིད་ཀྱིས་གྲུབ་དགོས་ཀྱི་རེད། དེ་ལྟར་བཞེད་ན་ཨ་ནི་ཁོ་རང་ཚོས་དབུ་མ་ཐལ་འགྱུར་བའི་ལྟ་བ་བཅང་གི་ཡོད་ཟེར་ལབ་ཅིག་མཐོ་ཉེ་བཞེད་པ་ཙམ་ཅིག་རེད་མ་གཏོགས། དོན་ངོ་ཐོག་ལ་ཁོང་ཚོ་རང་རྒྱུད་པ་རེད་ཤག་འོ་དེ་འདྲ་བྱས་ནས་གསུང་གི་ཡོད་རེད། དེ་དེང་སང་གི་དུས་ཚོད་ལ་གསུང་གི་ཡོད་རེད། དེ་ལ་ཡ་ངས་མ་འོ་དེ་ལ་ཡ། གངས་ཅན་བོད་ཀྱི་མཁས་པ་ཁོང་ཅག་གི་ལུགས་ལ་རྟེན་འབྱུང་རིགས་པའི་ཐ་སྙད་ཀུན་རྫོབ་ཏུ་འཇོག་ཅིང་། དོན་དམ་དཔྱོད་ཚེ་མེད་པའི་མེད་སྒོ་རང་ཆོད་པ་མཐར་ཐུག་ལྟ་བའི་འཇོག་སྟངས་ངོ་མ་དེ་ཡིན་ཟེར་ཁོ་རང་ཚོ་འདོད་པ་དེ་རེད། ཁོང་ཅག་གི་ལུགས་ལ་ག་རེ་ཟེར་གི་རེད་ཟེར་ན། རྟེན་འབྱུང་རིགས་པའི་ཐ་སྙད་ཀུན་རྫོབ་ཏུ་འདོད་ཟེར་ལབ་དུས་རྟེན་ཅིང་འབྲེལ་བར་འབྱུང་བ་ལ་སོགས་པ་རྒྱུ་འབྲས་ཀྱི་རྣམ་གཞག་དེ་ཐ་སྙད་དུ་ཡོད་གསུང་གི་རེད། ཁོང་ཚོས་ཡོད་པ་ཙམ་གྱིས་གསུང་གི་རེད། དོན་དམ་དཔྱོད་ཚེ་མེད་པའི་མེད་སྒོ་རང་ཆོད་ཟེར་གི་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ནས་མེད་ན་མེད་པས་ཁྱབ་ཟེར་ཡང་ཁས་ལེན་ཅིག་མཛད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་དོན་དམ་དཔྱོད་ཚེ་མེད་པའི་མེད་སྒོ་རང་ཆོད་ཟེར། མཐར་ཐུག་ལྟ་བའི་འཇོག་སྟངས་ངོ་མ་གང་ཡིན་ཟེར་ལབ་ན། ཆོས་རྣམས་ཐ་སྙད་ཀུན་རྫོབ་ཏུ་ཡོད་ཀྱང་ཡོད་གོ་མི་ཆོད། དོན་དམ་རིགས་པས་དཔྱད་ཚེ་མེད་པ་ཡིན་ན་མེད་གོ་ཆོད། དེ་ཡིན་པ་སོང་ཙང་ཆོས་ཐམས་ཅད་མེད་པར་ལྟ་བ་དེ་ཆགས་སྡང་ལ་སོགས་པ་ལྡོག་པའི་རྩ་བ། ཆོས་ཐམས་ཅད་མེད་པར་ལྟ་བ་དེ་ལྟ་བ་རྣམ་དག་ཡིན་ཟེར་གྱི་ལས་ཕལ་ཆེར་སྡོམ་ཚིག་རྒྱག་ན་དེ་འདྲ་ཅིག་སྒང་སླེབས་ཀྱི་རེད། དེ་ཟེར་དེ་ཕར་བཞག་ད་རང་ལུགས་ལ་ཡང་། ལྟ་བའི་གནད་འགག་གསུངས་པ་འདི་དག་གི་དོན་ལ་བཀའ་བསྟན་གཞུང་གི་ཁུངས་ལུང་འོས་འཚམ་རེ་མཆིས་ཤིང་། བདག་ལ་དད་གུས་དག་སྣང་ལྷོད་མེད་ཅིག་ཡོད་མེད་འཇམ་མགོན་བླ་མའི་གསུང་གི་དགོངས་དོན་དང་མི་མཐུན། ཁོང་རྣམ་པའི་གསུང་རྒྱུ་དེ་ལ་དད་གུས་དག་སྣང་ཡོད། གཞུང་གི་དགོངས་དོན་ཡང་བཀྲལ་གྱི་ཡོད་རེད། བཀའ་བསྟན་གྱི་གཞུང་གི་རྗེས་འབྲང་ཡང་མཛད་ཀྱི་ཡོད་རེད། ཡིན་ན་ཡང་དད་གུས་དག་སྣང་ཡོད་པའི་དབང་དུ་བཏང་ན་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་བསྟན་གཞུང་གི་དགོངས་དོན་མར་བཀྲལ་སྟངས་དེ་དང་རྩ་བ་ཉིད་ནས་མཐུན་གྱི་མི་འདུག་སྡོམ་ཚིག་གཅིག་དེ་ཡིན། གཉིས་ནི། དེས་ན། རང་ལུགས་ལྟ་བའི་ལེགས་བཤད་ལྔའི་དགོངས་དོན་ཆོས་ཀུན་ཐ་སྙད་ཚད་མས་བསྙོན་མེད་དུ་གྲུབ་ཅིང་། རང་གི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པའི་རྟེན་འབྱུང་སྟོང་པ་སྙིང་པོ་གཞི་གཅིག་ལ་འདུ་དགོས། འདི་ད་གིན་གོང་ལ་བཤད་པ་ནང་བཞིན་ཡིན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལྟ་བ་སྤེལ་སྟངས་དེ་ང་རང་ཚོས་ཀྱིས་སྤོབས་པ་བྱས་ནས་བཤད་པ་ཙམ་མ་ཡིན་པ། ཆོས་བརྒྱུད་གྲུབ་མཐའ་སུ་དང་མཉམ་དུ་སྦྲེལ་ནས་བཤད་དགོས་ཀྱི་ཡོད་ན་ཡང་དངོས་གནས་དྲང་གནས་ཡིན། ལྟ་བའི་ལེགས་བཤད་ཆེན་པོ་ལྔ་པོ་འདི་འདྲས་ཀྱི་ཙམ་གྱིས་ལྟ་བ་རྣམ་པར་དག་པ་གཏན་ལ་འབབ་ཡོང་དུས་འདི། སུ་དང་མཉམ་དུ་བཤད་དགོས་ཀྱི་ཡོད་ན་ཡང་མི་ཕོ་རང་གི་ངོས་ནས་མ་དགོས་ན་མ་འཇོན་ན་མ་འཇོན་རེད་མ་གཏོགས་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལྟ་བ་ལེགས་བཤད་ཆེན་པོ་ལྔ་པོ་འདི་གིས་མི་འཇོན་ས་ཞིག་གཏན་ནས་ཡོད་མ་རེད། ཧ་ལས་པའི་གི་གཟི་བརྗིད་ཆེན་པོ་འདི་འདྲས་ཀྱིས་ཆོས་བརྒྱུད་གྲུབ་མཐའ་གང་ལ་ཡང་དྲང་མོ་བཤད་ན་ཐད་ཀར་བཤད་ན་མེད་པ་རེད། འདི་ངས་གཞན་ལ་མཐོང་ཆུང་བཏང་བ་མ་ཡིན། ཁྱད་གསོད་བྱས་པ་མ་ཡིན། གང་ཡིན་ཟེར་ལབ་ན་ལྟ་བའི་ལེགས་བཤད་ཆེན་པོ་ལྔ་པོ་འདི་ལ་ཡང་ནས་ཡང་དུ་བལྟས། ཡང་ནས་ཡང་དུ་ཅིག་ཁྲིད་ཞུས། དཔྱད་པ་ཞུས། རང་རང་སོ་སོའི་གི་བསམ་བློ་བཏང་ཅིག་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་བཀྲལ་སྟངས་འདི་ལས་ལྷག་པ་ཅིག་ཡོད་ཀྱི་མ་རེད་བསམ་གྱི་ཡོད། ལྷག་པར་དུ་ཡང་ང་རང་ཚོས་ཟེར་གྱི་ཡོད། དབུ་མ་དགོངས་པ་རབ་གསལ་གྱིས་འགྲིག་མི་འདུག་ཟེར་ན་དབུ་མ་འཇུག་པའི་རང་འགྲེལ་གྱིས་འགྲིག་མི་འདུག་ཟེར་གྱི་ལབ་དགོས་རེད། དབུ་མ་དགོངས་པ་རབ་གསལ་ལ་བལྟས་དང་། ཚིག་སྣོན་པ་བརྒྱབ་བཞག་པ་དང་འགྲེལ་བ་བརྒྱབ་བཞག་པ་དེ་ཙམ་ཞིག་རེད་མ་གཏོགས། དབུ་མ་འཇུག་པའི་རང་འགྲེལ་གྱི་ཚིག་ཇི་མ་ཇི་བཞིན་ཐོན་བསྡད་ཡོད་རེད། དེ་ཁོ་ང་རང་ཚོས་ར་སྤྲོད་བྱེད་ཐུབ་ཀྱི་རེད། ཨ་ནི་ཁོ་རང་ཡང་དེ་ལྟ་བྱེད་ཀྱི་མིག་མེད་མཁན་ཉན་བྱེད་ཀྱི་རྣ་མེད་མཁན་ཅིག་ཡིན་ན་ར་སྤྲོད་ཡ་གལ་ཡོད་མ་རེད། ཁོ་གླང་གོག་ལ་ཆོས་བཤད་ན་ཕན་ཐོགས་ཆེ་བ་མ་རེད་པ། འོ་འདུག་སེ་རེད། དེ་འདྲ་ཡིན་པ་སོང་ཙང་འཇམ་མགོན་བླ་མའི་གསུང་གི་དགོངས་དོན་དང་མི་མཐུན་པ་དང་རང་ལུགས་ལ་ལྟ་བའི་ལེགས་བཤད་ཆེན་པོ་ལྔ་གི་དགོངས་དོན་དེ་ག་རེ་ཡིན་ཟེར་ལབ་ན། ཆོས་ཀུན་ཐ་སྙད་ཚད་མས་བསྙོན་མེད་དུ་གྲུབ། རང་གི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད། སྟོང་དང་རྟེན་འབྱུང་གཉིས་པོ་གཞི་གཅིག་ལ་འདུ་དགོས་ཟེར་ལབ་དུས་ཁྱད་གཞི་གཅིག་གི་སྟེང་དུ་སྟོང་པ་དང་རྟེན་འབྱུང་གཉིས་པོ་འདུ་དགོས། དེའི་ནང་ནས་ཀྱང་ཁུངས་གཏུགས་ས་དེ། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མི་འགྱུར་ཟེར་ཡ་གི་གཞུང་དེ་དང་གཅིག་བྱས། གཉིས་ནི། དེའི་ཁ་ཐུག་ད་ག་རང་གི་དཔལ་ལྡན་ཟླ་བའི་ཚིག་གསལ་ལ་གཟིགས་དགོས་རེད། དཔལ་ལྡན་ཟླ་བའི་ཚིག་གསལ་ལ་གཟིགས་ན། ཨ་ནི་གང་ལ་དངོས་པོ་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་འདི་རུང་བ་དེ་ལ་ཇི་སྐད་དུ་སྨྲས་པ་དེ་དག་ཐམས་ཅད་རུང་བར་འགྱུར་རོ། རུང་མི་རུང་གི་དོན་དག་དེ་འཐད་མི་འཐད་ཀྱི་དོན་དག་རེད། ཡོད་མི་ཡོད་ཀྱི་དོན་དག་རེད། དེ་ལས་གཞན་པ་ཅིག་མ་རེད། སྟོང་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་ཟེར་ཡ་གི་དེ་ལ་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་འཐད་ཀྱི་རེད། རུང་གི་རེད་ཟེར་ལབ་དུས་གོང་ལ་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་མེད་རུང་ཟེར་ལབ་ན་འགྲིག་གི་མ་རེད། བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་ཡོད་རུང་ཟེར་ལབ་དགོས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ངས་ད་ལྟ་འདི་ལ་ལུང་མང་པོ་བྲིས་བཞག་ཡོད་དེ། འདི་ལུང་དེ་ཚོ་སྔོན་ཆད་ཀྱི་དབུ་མའི་བགྲོ་གླེང་སྐབས་མང་པོ་ལ་ཡང་ང་ཚོ་དཔྱད་པ་མང་པོ་བྱུང་བྱས། ཨ་ནི་ཕན་ཚུན་ཕོ་སྤེལ་རེས་བྱས་དེ་ཡིན། འདི་གནད་འགག་ཡང་ཆེན་པོ་ཡིན། དཔལ་མཉམ་མེད་རི་བོ་དགེ་ལྡན་པའི་ལྟ་བ་གི་ཆེ་ཤོས་གཅིག་གི་ཐོག་ལ་ཡ་ཨ་ནི་སྟོང་དང་རྟེན་འབྱུང་གཉིས་པོ་གཞི་གཅིག་ཏུ་ཡོད་བསྡད་མཁན། དབུ་མའི་གི་ལྟ་བ་རྟོགས་ཡོང་དུས་སྟོང་དང་རྟེན་འབྱུང་གཉིས་པོ་གཅིག་གྲོགས་གཅིག་ཏུ་ཤར་བ་ཨ་ནི་ལམ་གཙོ་ལས་གསུངས་པ་ནང་བཞིན་ཡོད་བསྡད་མཁན་དེ་ང་རང་ཚོ་ལ་དགོས་ཡག་གི་ཆེ་ཤོས་བླ་ན་མེད་པ་དེ་རེད། དེ་འདྲ་ཡིན་པ་སོང་ཙང་འདི་ལུང་དུ་ཤེས་དགོས་ཀྱི་འདུག་རྩ་བ་རྩ་ཤེས་འགྲེལ་བ་ཚིག་གསལ་གྱི་ནང་ལ་ཤིན་ཏུ་ནས་ཀྱང་དཀོན་མཆོག་གསུམ་གྱི་བར་དུ་ལ་བདེན་པ་བཞི་རུང་གི་རེད། དེ་ནས་བཟུང་ན་ཆོས་དཀོན་མཆོག་རུང་གི་རེད། དེ་ནས་བཟུང་ན་ཞུ་འདོད་བརྒྱད་རུང་གི་རེད། དེ་ནས་བཟུང་ན་དཀོན་མཆོག་གསུམ་རུང་གི་རེད་ཟེར་ལ་ཅིག་ཧ་ཅང་གི་གསལ་པོ་བཤད་ཡོད་རེད། འོ་འདུག་སེ་བྱས་ནས། དེ་གི་སྡོམ་ཚིག་དེ་ཡིན། འདུག་སེ་བྱས། ད་འདི་ནས་མ། དེས་ན་རང་ལུགས་ལྟ་བའི་ལེགས་བཤད་འོ་དེ་འགྲིག་ཚར་སོང་། དེ་ལྟར་བྱུང་ན་ད་ངའི་སྡོམ་ཚིག་ཡིན། དེ་ལྟར་བྱུང་ན་ཐ་སྙད་ལས་འབྲས་ལ་མི་གནོད་ཟེར། རེད་བ། ཐ་སྙད་དུ་ཚད་མས་གྲུབ་པའི་རྣམ་གཞག་དེ་སྟོང་དང་རྟེན་འབྱུང་རྟེན་འབྱུང་གི་རྣམ་གཞག་དང་རྒྱུ་འབྲས་ཀྱི་རྣམ་གཞག་དེ་ལེགས་པར་བཞག་ཐུབ་ན་ཨ་ནི་ཐ་སྙད་དུ་ལས་འབྲས་ལ་གནོད་གི་མ་རེད། ལས་རྒྱུ་འབྲས་ཡང་འཁྲུལ་ངོ་ཙམ་ཞིག་རེད་མ་གཏོགས་ལས་རྒྱུ་འབྲས་ཡོད་མ་རེད་དང་ཟེར་ལབ་ཀྱི་ཨ་ནི་སྐུར་བ་འདེབས་དགོས་མ་རེད་ལ། དཔལ་ལྡན་ཟླ་བ་གྲགས་པས་ལས་འབྲས་རྣམས་ལ་སེམས་པའང་དགག་པ་མཛད་ཟེར་དེ་ཡ་དེ་གི་ཚིག་དོན་ཡང་ཡང་དག་པར་གྲུབ་འགྲོ་གི་རེད། དེའི་སྒང་ལ། སྟོང་པ་གང་བས་ཆགས་སོགས་ཉོན་མོངས་ཀྱང་ལྡོག་ནུས། རང་བཞིན་གྱིས་གྲུབ་པའི་སྟོང་པ་གང་དུ་ཆགས་སོགས་ཉོན་མོངས་ལྡོག་སྟངས་དེ་ཡོད། ཀུན་མཁྱེན་ཐོབ་ཚེ་ཀུན་འབྱུང་ཀུན་རྫོབ་མེད་པར་མི་འགྱུར། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཡོང་དུས་གོང་ལ་ཀུན་རྫོབ་ཀྱི་ཆོས་ཐམས་ཅད་མེད་པ་ཁས་ལེན་དགོས་ཡ་དེ་འདྲ་ཡང་དགོས་ཀྱི་མ་རེད། འུ་ཐུག་གི་མ་རེད། མཐར་ཐུག་སྐུ་བཞི་སོ་སོའི་དབྱེ་བ་ཡང་ཞེས་ཆོག་མཐར་ཐུག་ཡོང་དུས་འགོག་བདེན་གཅིག་པུ་གཅིག་མ་གཏོགས་ལྷག་ཡ་མེད་པ་དེ་ལྟར་དུ་ཆགས་ཀྱི་མ་རེད། སྐུ་བཞི་ཀའི་གི་རྣམ་གཞག་ཡང་བཤད་ཆོག་གི་རེད། མཐར་ཐུག་གི་ཨ་ནི་ད་ལྟའི་དགག་པ་ལྟ་བུ་ཆགས་འགྲོ་གི་རེད་དེ། ཨ་ནི་རང་ལུགས་རྗེ་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་བཤད་པ་ཡིན། དེ་ནས་དེ་རྗེས་དེ་ལ། དེ་ལྟར་ཚིག་ཉུང་དོན་གནད་མི་གསལ་བའི་བརྩམས་ཆོས་མདོ་ཁམས་ཆོས་སྡེ་ཆེན་པོ་མགར་ཐར་གྱི་དགོན་པ་མཁས་མང་འཛོམས་པའི་དབུ་མའི་བགྲོ་གླེང་གི་སྐབས་སུ་རང་བློར་ཤར་ཚོད་ཙམ་གྱི་གདམས་ཚིག་ཅིག་བཀོད་ཡོད། སྨོན་ལམ་གྱིས་ཡིན། འདི་གི་དགོན་པ་འདི་ལ་ཡ་སོ་སོའི་གི་ད་དངོས་གནས་འདི་འདྲའི་གི་དབུ་མའི་གི་བགྲོ་གླེང་ཆེན་པོ། འདི་འདྲའི་གི་མཁས་པ་མང་པོ། ང་རང་ཚོ་གྲངས་ཀ་རྩ་ནས་གཙོ་བོ་མ་རེད། འདི་འདྲའི་གི་གཞུང་དོན་རེ་རེ་ལ་དཔྱད་པ་གནང་ཡ་དེ་ཡང་ཧ་ཅང་གི་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་འཛིན་སྐྱོང་གི་ཐད་ནས་བཤད་ན་ཧ་ཅང་གི་ཟབ་པོ་རེད། རེད་པ། ང་རང་ཚོ་ཚིག་འདོན་པ་དང་དོན་བཤད་པ་གཉིས་དེ་ལ་འདྲ་མི་འདྲ་བཤད་ཡོད་རེད། འོ་དུ་བྱེད་དུས་གོང་ལ་མི་འདྲ་བའི་ཕན་ཡོན་ཆེན་པོ་བཤད་ཡོད་རེད། དེ་ཡིན་ཙང་འདི་གི་སོ་སོའི་གི་ད་ལྟ་དབུ་མའི་བགྲོ་གླེང་གི་བགྲོ་གླེང་འདི་གིས་མཚོན་པའི་ཨ་ནི་རྣམ་པར་དག་པའི་ཆོས་བཤད་ཀྱི་དགེ་བ་གང་ཡོད་པ་ཕྱོགས་གཅིག་ཏུ་སྤུངས་ཤིང་ཨ་ནི་ཁོང་རྣམ་པ་ལ་ཡང་སྨོན་ལམ་ཞིག་བརྒྱབ་པ་ཡིན། འདུན་པའི་དགེ་བའི་མཆོག་སྤྲུལ་རྣམ་གཉིས་ཀྱིས་མཚོན་པའི་དགོན་སྡེ་བླ་སྤྲུལ་དགེ་འདུན་ལྷ་སྡེ་ཡི་ཚོགས་རྣམས། འདི་ཕྱི་ཀུན་ཏུ་དགེ་ཞིང་ལེགས་ཚོགས་ཀྱི་བྱ་བཞག་ཡིད་ལ་བསམ་པ་བཞིན་དུ་འགྲུབ་པར་སྨོན་ནོ། ད་ངས་བརྩམས་ཆོས་ཀྱི་སྒོ་ནས་དེ་ཙམ་གྱིས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་ད་ལན་གྱི་སྦྱིན་བདག་གནང་མཁན། འདི་ལ་ཕེབས་མཁན། དབུ་མའི་བགྲོ་གླེང་འདི་ཕུན་སུམ་ཚོགས་པ་ནང་ཚགས་འདི་འདྲས་ཀྱི་བྱུང་སོང་བ། དེས་མ་ཚད་ང་རང་ཚོ་སྟོད་སྨད་བར་གསུམ་གྱི་དགེ་བའི་བཤེས་གཉེན་རྣམ་པ་ཚོ་ཚང་མ་ཕན་ཚུན་གཅིག་དང་གཅིག་ར་འཕྲོད། གཅིག་གིས་གཅིག་ངོ་ཤེས་པ་དེ་ཡང་དགོས་དོན་གཅིག་ཡིན་ལ། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ང་རང་ཚོ་ཁ་སང་ཡང་གཅིག་གིས་གསུངས་བསྡད་ཤག་ད་ལྟ་ཨ་འབྲུག་ཡིན་པ། ཁོང་གིས་གསུངས་བསྡད་ཤག་ང་རང་ཚོ་ཡིག་ཆ་འདྲ་པོ་དེ་འདྲའི་གི་ཐོག་ལ་ཙ་རེ་ཙ་རེ་བཤད་ཀྱི། ད་དངོས་གནས་དྲང་གནས་དགོས་མེད་རེད་བསམ་གྱི་ཡོད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་དགོངས་པ་རག་སོང་སོང་ན། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རག་ཚར་སོང་ན། ཡིག་ཆ་གང་ཡིན་ན་འདྲ། ཆོས་ལུགས་གང་ཡིན་ན་ཁྱད་པར་མི་འདུག་དེའི་ནང་ནས་ཀྱང་ང་ཚོ་ད་ལྟ་དུས་ཚོད་འདི་ལ་ཡ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐབས་ནས་སྲོལ་བཏོད་པའི་བསླབ་པ་སློབ་གཉེར་གྱི་རིམ་པ་ཚད་དང་ལྡན་པ་ཅིག་ཡོད་བསྡད་པ་འདི་ལ་རྒོལ་ལན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེ་ཆ་ཡང་མང་པོ་ལྟ་ཡ་དེ་འགྲིག་གི་མི་འདུག་ཨ་ནི་ཉུང་ཉུང་བྱེད་དགོས་ཀྱི་འདུག་དེ་ལྟར་བལྟས་ན་མི་ཚེ་འཕྲོ་བརླག་རེད་ཟེར་མཁན་གྱི་དགོན་པ་ཁ་ཤས་ཡང་བྱུང་སོང་ལ། ཨ་ནི་འདི་ལ་ཡང་ཅིག་ཡི་གེ་འབྲི་མཁན་ཁ་ཤས་ཡང་བྱུང་སོང་། ང་རང་ཚོ་འདི་སངས་རྒྱས་ཀྱི་བསྟན་པ་རྩ་བ་ཉིད་ནས་མེད་པ་བཟོ་ཡ་གི་ཐབས་ཤེས་ཅིག་དང་། མེད་པ་བཟོ་ཡ་གི་གཞི་མ་ཅིག་དང་། ང་རང་ཚོ་འདི་ལ་ཡང་རི་བོ་དགེ་ལྡན་པ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་ན། བསྡུས་གྲྭ་ནས་བཟུང་སྟེ་འདུལ་མཛོད་ཀྱི་བར་དུ། ཨ་ནི་དེས་མ་ཚད་དེའི་རྗེས་ལ་གསང་སྔགས་རྡོ་རྗེ་ཐེག་པའི་ཨ་ནི་ས་ལམ་ནས་བཟུང་སྟེ་རྩ་བ་གསང་བ་འདུས་པའི་རྩ་རྒྱུད་ཀྱི་རྒྱུད་འགྲེལ་གྱི་བར་དུ་འགྲོ་ཡག་གི་ཨ་ནི་བསླབ་པ་སློབ་གཉེར་གྱི་རིམ་པ་ཅིག་ཡོད་བསྡད་པ་འདི་རྩ་གཏོར་བཏང་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་མེད་པ་བཏང་གི་རེད་ལ། བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་རྩ་བ་ཉིད་ནས་མེད་པ་བཏང་གི་རེད། དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཀྱི་བསྟན་པ་འཛིན་དགོས་ཟེར་ཡ་དེ་ང་ཁ་གསོ་གི་མི་འདུག་གྲོད་ཁོག་རྒྱག་གི་མི་འདུག་དེ་འདྲ་ལབ་གི་ཡོད་མ་རེད། འདི་བོད་མི་རིགས་གཅིག་དང་ཨ་ནི་ཐུན་མོང་མ་ཡིན་པ་ཁོ་རང་ལ་ཡང་མི་རིགས་དེ་ལ་ཁྱད་ཆོས་ཡོད་པའི་ཁྱད་ཆོས་གཅིག་དང་། འཛམ་བུ་གླིང་ལ་ཡང་ཞི་བདེ་བསྐྲུན་ཐུབ་ཡག་གི་རྩ་བ་ཡོད་མཁན་གྱི་ཆོས་ལུགས་གཅིག་ཡིན་པ་སོང་ཙང་། དེ་འདྲ་ཡིན་པ་ཨ་ནི་ག་ས་རྩ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཕྱི་ཕྱོགས་ནས་ཚུར་རྩ་ཆེན་པོ་བརྩི་དུས་ནང་ཕྱོགས་ནས་མི་གཏོར་བཤིག་རྒྱབ་ཡ་མི་འདུག་ཟེར་ཏེ། ཨ་ནི་སོ་སོའི་རེ་བ་འདྲ་བོ་ཞུ་གི་ཡིན་ལ། ཨ་ནི་འདི་ལ་ཡང་དགེ་བའི་བཤེས་གཉེན་རྣམ་པ། དགེ་རྒན་རྣམ་པ་ཚང་མ་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དང་། ད་དུང་ཡང་མུ་མཐུད་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། ལྷག་པར་དུ་འཇམ་མགོན་རྒྱལ་བ་གཉིས་པ་ཙོང་ཁ་པ་ཆེན་པོའི་བསྟན་པ་འདི་ལ་ཡང་ཨ་ནི་ལྷག་བསམ་རྣམ་དག་གི་བྱ་བ་ཁུར་ཆེ་གི་ཐོག་ནས་ང་རང་ཚོ་ཚང་མས་ཀྱི་ཡ་སེམས་ཤུགས་གཅིག་སྒྲིལ་གྱི་དགོས་ཀྱི་འདུག་ཟེར་ལ་ནི་ཨ་ནི་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དྲི་བ་རེ་ཡོད་ན་གནང་རོགས་གནང་། ལན་ཐེབས་ན་ཞུ་ཡ་ཡིན། ལོ་ཐུགས་རྗེ་ཆེ། དགེ་བཤེས་ལགས་ཧ་ཅང་གི་བཀའ་དྲིན་ཆེ་རེད། དྲི་བ་དེ་འདྲ་ཟབ་ཅིང་རྒྱ་ཆེ་བ་ད་ཐེངས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དགེ་བཤེས་ལགས་ཀྱིས་འདིའི་ནང་ནས་མ་ཕལ་ཆེར་དོན་གྱི་དོན་པོ་གི་བཟོ་འདྲ་གསུངས། འོ་ད་ང་ཚོས་ད་ལྟ་བརྗོད་གཞི་ཁོ་རང་འདྲ་བོ་ཅིག་ཆ་བཞག་ན་ཡང་། ཐལ་རང་གི་ལྟ་བའི་ཁྱད་པར་བོད་སྔ་མ་རྣམས་ཀྱིས་མི་ཕྱེད་པའི་རྒྱུ་མཚན། རང་ལུགས་ལ་དེ་ལྟར་འབྱེད་པའི་ལུང་དང་རིགས་པའི་རྒྱབ་སྐྱོར་དང་བཅས་པ་ག་འདྲ་ཡོད་ཟེར་ཏེ་རྒན་གྱིས་ཧ་ལས་པ་གི་གསལ་བྱེད་དང་བ་གསུངས་སོང་། ཡིན་ན་ཡང་ད་ངས་མདོ་སྡེ་པའི་ངོས་ནས་ཟེར་ན་མི་འདུག་ང་རང་སྒེར་གྱི་ངོས་ནས་ཟེར་ན་མི་འདུག་ལྟ་ཚུལ་ལྟར་ན་ནང་ཆོས་ནས་ད་དེའི་ནང་ལ་གནད་འགག་ཆེ་བ་མང་པོ་ཅིག་ད་ག་ཚོད་སྔོན་མ་ཡང་ང་ཚོ་བྱུང་བ་རེད། ད་དུང་ཡང་ཐལ་རང་གི་ལྟ་བའི་ཁྱད་པར་ཟེར་ཏེ་ད་རེས་དགེ་བཤེས་ལགས་ཀྱིས་གསུངས་གསུངས་པ་རེད། འོ་ད་དེ་ལ་ཡང་ཟླ་བ་གྲགས་པའི་དམིགས་བསལ་ཅན་གྱི་དགག་པ་ཅིའི་ཕྱིར་མ་མཛད་ཟེར་ཡ་གི། འོ་ད་དེ་ཞི་འཚོ་དང་ཀ་མ་ལ་ཤཱི་ལ་ལ་སོགས་པ་དེ་ཚོ་གི་ཟླ་བ་གྲགས་པ་ལ་དམིགས་བསལ་དགག་པ་མི་མཛད་པའི་རྒྱུ་མཚན་ག་རེ་ཡིན་ཟེར་ནས་ང་ཚོ་གནད་འགག་ཆེན་པོ་གཅིག་ཐུག་ཡོད་ད་དུང་། དེའི་ནང་ནས་སློབ་དཔོན་ལེགས་ལྡན་འབྱེད་ཁོ་རང་ད་ང་རང་ཚོའི་ངོས་ནས་བཤད་ཀྱི་ཡིན་ན་རང་རྒྱུད་ཀྱི་འོ་ད་ཤིང་རྟ་སྲོལ་འབྱེད་བྱ་དགོས་རེད། དེའི་ནང་ནས་ལེགས་ལྡན་འབྱེད་ཁོ་རང་གི་མདོ་ལ་བརྟེན་ནས་རང་རྩོམ་བྱས་ཀྱི་ཁོ་རང་གི་གཞུང་དེ་ལ་དབུ་མ་སྙིང་པོ་བཞག་དབུ་མ་སྙིང་པོའི་གི་འགྲེལ་པ་དེ་ལ་ཡང་རྟོག་གེ་འབར་བ། དེ་བྱ་ཡིན་དུས་དབུ་མ་སྙིང་པོ་ནང་ལོགས་ལ་ཡང་ཁ་བ་དང་གྲང་བ་ལ་སོགས་པ་ཕན་ཚུན་ལྟོས་གྲུབ་ཡིན་ཟེར་གྱི་དབུ་མ་སྙིང་པོ་ཁོ་རང་ནང་ལོགས་ཚིག་གསལ་པོ་ཡོང་གི་རེད། དེའི་འགྲེལ་པ་བུདྡྷ་པཱ་ལི་ག་ཟེར་གང་དང་རྟོག་གེ་འབར་བའི་ནང་ལོགས་ལ་ཡང་དེ་ནས་ ཟད་པར་རྩ་ཤེས་ཀྱི་འགྲེལ་པ་འདི་ལེགས་ལྡན་འབྱེད་ཀྱིས་ག་རེ་བྱས་པ་རེད་ཟེར་ན་ཤེས་རབ་སྒྲོན་མ་རེད། ད་གིན་ཤེས་རབ་སྒྲོན་མ་ནི་ད་དགེ་བཤེས་ལགས་ཀྱིས་དེ་དྲངས་ནང་བཞིན་དུ་ངང་རྒྱུད་ནི་གནད་འགག་གཅིག་དེ་ག་རེ་རེད་ཟེར་ན་ཐལ་རང་གི་ཁྱད་པར། ཤེས་རབ་སྒྲོན་མའི་སྐབས་ལ་སེམས་ཙམ་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་དུས་ལེགས་ལྡན་གྱིས་དེ་ཡི་ཕྱོགས་སྔ་བཟུང་ནས་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ན་དེ་ད་གིན་དགེ་བཤེས་ལགས་ཁྱེད་རང་གིས་འདིའི་ནང་ལོགས་ལེགས་བཤད་སྙིང་པོའི་གི་འོ་དེ་དྲངས་བཞག་ལེགས་བཤད་སྙིང་པོ་གི་དྲངས་དེ་རང་རེད། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ན་ཀུན་བཏགས་མེད་པར་འགྱུར་འགྲོ་གི་འདུག་ཟེར་ཏེ་ད་གསལ་བཤད་རེད་དེ། རེད་དེ་དེ་གི་རྩ་ཤེས་ཀྱི་འགྲེལ་པ་མར་འགྲེལ་ཡོང་དུས་བྱེད་པོ་ལས་ལ་བརྟེན་བྱེད་ཅིང་ལས་ཀྱང་བྱེད་པོ་དེ་ཉིད་ལ་བརྟེན་ནས་འབྱུང་བ་མ་གཏོགས་པར་འབྲུག་གི་རྒྱུ་ནི་མ་མཐོང་ངོ་ཟེར་ཏེ་དེའི་འགྲེལ་པ་དེ་ཤེས་རབ་སྒྲོན་མ་ནང་ལོགས་ག་འདྲ་བྱས་པ་རེད། ང་རང་ཚོ་ཚང་མས་བསམ་གཞིག་བྱེད་དགོས། དེའི་འགྲེལ་པ་ཤེས་རབ་སྒྲོན་མ་ནང་ལ་ག་འདྲ་བྱས་པ་རེད་ན་ཤེས་རབ་སྒྲོན་མའི་ནང་ལོགས་ལ་ལས་དང་བྱེད་པ་པོ་གཉིས་པོ་དེ་ཕན་ཚུན་ལྟོས་གྲུབ་ཡིན་ཟེར་ནས་གསལ་པོ་གསུངས་པ་རེད། དེ་བརྟེན་ནས་གྲུབ་པ། བརྟེན་ནས་གྲུབ་པ། ལྟོས་ཟེར་ཚིག་ཡོང་གི་མ་རེད་ད། ལས་ལ་བརྟེན་ནས་བྱེད་པ་པོ་འགྲུབ་པ་དང་བྱེད་པ་པོ་ལ་བརྟེན་ནས་ཡང་ལས་གྲུབ་པ་ཡིན་ནོ་ཟེར་ཏེ་ལས་དང་བྱེད་པོ་ཕན་ཚུན་བརྟེན་ནས་འཇུག་པའོ། ད་ང་ཚོས་བརྟེན་ལྟོས་ཕྲད་གསུམ་དོན་གཅིག་པའི་གི་དབང་དུ་བཏང་ནས་བཞག་ཡིན་ན་བརྟེན་ཟེར་བ་ཡིན་ན་འདྲ་ལྟོས་ཟེར་བ་ཡིན་ན་འདྲ་ལས་དང་བྱེད་པ་པོ་ཕན་ཚུན་ལྟོས་གྲུབ་ཆགས་ཡོང་གི་འདུག་དེའི་ཐོག་ནས་དེ་གཅིག་ག་རེ་ཡོང་གི་འདུག་ཟེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་རིག་མི་བཞེད་པའི་རྒྱུ་མཚན་མཐར་ཐུག་པ་དེ་ཡང་དེ་འདྲའི་གི་ཤེས་རབ་སྒྲོན་མའི་གཞུང་དེ་དང་ཁ་སྦྱར་ནས་རང་རིག་མི་བཞེད་པ་དེ་ལས་དང་བྱེད་པ་པོའང་ཡང་ན་ཡུལ་དང་ཡུལ་ཅན་ཕན་ཚུན་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་ནི་གཅིག་གཅིག་ལ་གོ་ཐབས་ཟེར་ན་མ་གཏོགས་དེ་འདྲ་སྤྲད་ནས་རང་རིག་མི་འདོད་པ་རེད་ཟེར་ནས་གསུངས་ཡོང་བ་ད། བྱས་ཙང་དེ་ཡིན་དུས་དེ་ཚོ་དཀའ་ངལ་ཡོང་བ་ད། དེ་ཡིན་དུས་ང་རང་ཚོ་རྩ་ཤེ་ཊིཀ་ཆེན་ནང་ལོགས་ག་རེ་གསུངས་པ་རེད་ཟེར་ན། ད་དགོངས་པ་རབ་གསལ་ནང་ལོགས་དེ་ག་རེ་མཇུག་ཊིཀ་ནང་ལོགས་མི་དགེ་ཚིག་གསལ་གྱི་དངོས་པོ་ལྷག་མ་11་བཤད་ས་གི་ཕལ་ཆེར་ཐོས་དེ་ལ་ཡང་དེ་ནས་ལྟོས་གྲུབ་དེ་ལ་ཕན་ཚུན་ཐུན་མོང་མ་ཡིན་པའི་གོ་ལུགས་ཡོད་པས་གསུངས་པ་འདྲ། རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ་ཡང་མེ་ཏོག་ཁ་ཐུག་ནས་མར་རིགས་པས་མར་དཔྱད་པ་བྱེད་ཡོང་དུས། ཕན་ཚུན་ཐ་སྙད་ལྟོས་པ་ཙམ་གྱིས་མ་ཚད། དོན་ཡང་ལྟོས་ཕན་ཚུན་བརྟེན་ནས་གྲུབ་པ་ཡིན་ཏེ་ཟེར་ཏེ་ཕན་ཚུན་ཕན་ཚུན་ཐུན་མོང་མ་ཡིན་པའི་གི་ད་ལྟ་ལྟོས་གྲུབ་ཀྱི་རྣམ་གཞག་བཤད་ནས་ང་རང་ཚོའི་ངོས་ནས་དེ་བཤད་ཀྱི་ཡོད་རེད། ཡིན་ནའང་ད་ལྟ་ད་རྟོག་གེ་འབར་བ་དེ་ངས་ཕལ་ཆེར་འདི་ནས་ཡོད། ཤེས་རབ་སྒྲོན་མེ་གི་ཤེས་རབ་སྒྲོན་མ་དཔེ་ཆ་དེ་དག་མ་ཚད་ཁ་ཚིག་ནས་ང་ཚོས་དེ་དཔྱད་པ་དེ་ཡག་པོ་ཅིག་བྱུང་ན་དྲན་སོང་། ད་རྩ་ཡི་ད་རེས་འདི་དཔྱད་གཞི་དེ་ག་རེ་ཟེར་རྒན་དགེ་བཤེས་འཇམ་དཔལ་བློ་ཤེས་ལ་མཁས་པ་ཡིན་ཙང་དཔེ་མ་སྲིད་ཡག་པོ་རེད་དྲན་གྱི་འདུག་བྱས་ཙང་དེའི་ཐོག་ནས་ད་ང་ཚོ་ཚང་མས་རྩ་ཡི་ད་འདི་དང་འདི་རེད་ཟེར་ནས་ཡུལ་བུ་ནང་ལ་རྡོ་སེལ་ཡག་ནང་བཞིན་སེལ་ཐུབ་ཀྱི་མ་རེད་དེ། ད་རྒན་ཁོང་དེ་ཚོ་དང་མཁྱེན་རྒྱ་ཚང་མ་ཡག་པོ་ཡོད་ཡིན་ཙང་ང་ཚོ་ཕན་ཚུན་འདི་ཅིག་བྱས་ན་རོབ་དེ་ཅིག་འདི་ཁ་ཕྱོགས་ཅིག་སླེབས་ཀྱི་རེད་བསམ་ཙང་འདྲ་པོ་ང་རང་ངོས་ནས་དེ་དྲན་ནས་འོ་འདི་དེ་འདྲ་ཡིན་ད། དེ་ཡིན་དུས་ད་ན་ད་ལྟ་ག་རེ་བྱེད་དགོས་འདིའི་ནང་ལོགས་བྱས་ན། དབུ་མ་སྙིང་པོའི་ནང་ལོགས། གང་གི་ཕྱིར་ཞེ་ན་ཟེར། ད་ཕལ་ཆེར། གང་གི་ཕྱིར་ཞེ་ན་ཟེར་གི་ཕལ་ཆེར་ད་རྩ་ཡིག་རྩ་བ་ཕྱེད་ཀ་དེ་མ་རེད། དེ་ནི་ལྟོས་ནས་གྲུབ་པ་སྟེ་གཉིས་ལས་གང་ཡང་རུང་བ་ཞིག་སྔ་མ་གྲུབ་ན་མི་འགྲུབ་ཅེས་ཡིད་ཀྱིས་རྣམ་པར་བརྟགས་པར་ཟད་ཟེར། དེ་ནི་ལྟོས་ནས་གྲུབ་པ་སྟེ་ལྟོས་ནས་གྲུབ་པའི་རྒྱུ་མཚན་ག་རེ་ཕལ་ཆེར་ཡིད་ཀྱིས་བརྟགས་པ་ཙམ་གྱིས་ཟད་པར་ཟད། ཁོ་ཚོའི་གི་གཞུང་ནང་ལ་དེ་མང་པོ་དྲངས་ནས་ཡིད་ཀྱིས་བརྟགས་པ་ཙམ་གྱིས་ཟད་པ་རེད་ཟེར་བྱས་ཙང་དེ་ཡིན་དུས། ད་དེ་ངས་འགྲེལ་བཤད་རྒྱག་འདི། དགེ་བཤེས་ཀྱིས་ད་ལྟ་གསུང་ཡ་འདི། དོན་དག་གཉིས་འདུག་བ། ཞི་འཚོ་ཡབ་སྲས་ལ་སོགས་པ་དེ་ཚོས་ཀྱི་ཁྱེད་ཀྱིས་ད་ལྟ་གསུང་ཡ་ལུང་ཅིག་འདུག་བ། ཡང་ལུང་ཞིག་གསུངས་ད། ངས་ཅིག་ངས་དེ་གསལ་བཤད་ཞུ། འདི་ན་ཁ་བ་ལ་སོགས་པ་གྲང་བ་དག་ལ་ལྟོས་ནས་མེ་ལ་སོགས་པ་ཚ་བ་ཉིད་དུ་འགྲུབ་ལ། མེ་ལ་སོགས་པ་ཚ་བ་ཉིད་ལ་ལྟོས་ནས་ཁ་བ་ལ་སོགས་པ་དག་གྲང་བ་ཉིད་དུ་བཏགས་ཏེ། དེ་ལྟར་རྣམ་པར་དཔྱད་ན། གྲང་བ་དང་ཚ་བ་དེ་གཉིས་ལས་གང་ཡང་རུང་བ་ཞིག་སྔ་ན་མ་གྲུབ་པའི་ཚེ་ན་ཕྱི་མ་ཡང་མི་འགྲུབ་པའི་ཕྱིར་གང་ལ་ལྟོས་ནས་ཅིག་ཤོས་འགྲུབ་པར་བྱ་བ་གང་ཡིན་པ་མ་གྲུབ་པའི་ཚེ་ན་དེ་ལ་ལྟོས་ནས་འགྲུབ་པར་ནུས་གང་ཡིན་པ་ཡང་མི་འགྲུབ་པས། རྒྱུ་མཚན་གྱིས། དེ་དག་ནི་ཡིད་ལ་བསམ་པ་ཙམ་དུ་ཟད་པའི་ཕྱིར་གཉིས་ཀའི་བདག་ཉིད་ཅན་གྱིས་བྱ་བ་དེ་ཡང་ཀུན་རྫོབ་པ་ཡིན་ནོ། འོ་འདི་རེད། འདི་ཁྱེད་ཀྱིས་གསུང་ཡ་དེ་དོན་དག་གཉིས་ཆགས་སོང་། འདི་གནད་འགག་དཔེ་ཆེན་པོ་འདུག་དང་པོ་དེ་ག་རེ་རེད་ཟེར་ལབ་ན། ལེགས་ལྡན་གྱི་སྐྱོན་བརྗོད་བྱས། དེ་ལ་ཡ་དཔལ་ལྡན་ཟླ་བའི་འགྲེལ་པ་ཚིག་གསལ་གྱི་ནང་ལ་ལེགས་ལྡན་ལ་དགག་པ་དཔྱིས་ཕྱིན་པ་ཞིག་བརྒྱབ། དེའི་རྗེས་ལ་དངོས་གནས་བྱས་ན་སྤྱན་རས་གཟིགས་བརྟུལ་ཞུགས་ལ་སོགས་པ་ལ་འགྲེལ་པ་ཚིག་གསལ་གྱི་རྒྱུད་འདུས་པས། ཨ་ནི་ལེགས་ལྡན་གྱིས་སྐྱོན་སྤོང་བྱེད་ཀྱི་གནང་ན་ཡང་སྐྱོན་སྤོང་བྱས་མི་འདུག་གསུང་ཡ་ཅིག་རྗེ་རིན་པོ་ཆེ་གིས་གསུངས་ན་ཡོད་པ་དེ་རེད། འདི་ང་ཚོ་ནམ་རྒྱུན་དམ་པ་གོང་མ་ཟེར་ན་འདྲ། ཨ་ནི་གསུང་རྒྱུན་ལ་ཡ། ལེགས་ལྡན་འབྱེད་ཀྱི་སྐྱོན་བརྗོད་སྟངས་དེ། ཕ་གི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་ངག་སྔ་ཕྱི་གཉིས་ཀྱི་དོན་ལེགས་པར་དུ་མ་འབྱོར་བའི་ཐོག་ནས་སྐྱོན་བརྗོད་ཞིག་མཛད་བཞག་པ་ཡིན་ཙང་། ཨ་ནི་རྗེས་སུ་ལེགས་ལྡན་གྱི་རྗེས་འབྲང་དེ་ཚོས་ཀྱིས་བརྟག་དཔྱད་བྱས་ཡོང་དུས་གོང་ལ་ཁོ་ལེགས་པར་མ་འབྱོར་བའི་ཐོག་ནས་སྐྱོན་བརྗོད་བྱས་ཡོད་པ་སོང་ཙང་ཨ་ནི་ཁོ་སྐྱོན་སྤོང་བྱེད་ཡ་མེད་པ་ཆགས་ཀྱི་དེ་ལྟར་དུ་ཁས་ལེན་དགོས་ཡ་འདྲ་བོ་ཅིག་ཆགས་པ་རེད་བསམ། ད་དེ་འདྲའི་གི་གསུང་ཚུལ་ཅིག་ཡོད་རེད། དེ་ལྟར་དུ་ཧ་ལམ་འགྲིག་གི་རེད་འོ་ར་བསམ་བསམ་འདྲ་བོ། ད་དེ་སོ་སོའི་བསམ་ཚུལ་ཡིན། ད་ལྟ་ཁྱེད་ཀྱིས་ལྟོས་གྲུབ་གསུང་ཡ་དེ་དཔེ་གནད་འགག་ཆེན་པོ་འདུག་རྩ་བ་ཤེས་རབ་ཀྱི་འགྲེལ་བ་བཀྲལ་གི་ཡོད། འགྲེལ་བ་མཛད་ཀྱི་ཡོད་རེད། རྩ་བ་ཤེས་རབ་ཀྱི་དོན་བཀྲལ་གི་ཡོད་རེད། དེ་ལ་ཡ་བྱེད་པོ་ལས་ལ་ལྟོས། ལས་ཀྱང་བྱེད་པོ་ལ་ལྟོས་ཟེར་ཡོང་